རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་རེས་2022ཀྱི་སྤྱི་ཟླ་དང་པོ་ཚེས་པ་5རེད། ངས་འདི་ནས་མ་ག་སོ་འགྲེལ་བཤད་བི་ཙི་ཅིག་ཞུ་ཡ་ཡོད། འགྲེལ་བཤད་དེ་ག་རེ་ཡིན་ཟེར་ལབ་ན། འདི་ཡིན། ང་ཚོ་འདི་ཕྱི་ལོ་2008ཀྱི་རྗེས་ནས། ཕྱི་ལོ་2008ནས་ཨ་ནི་2010གི་སྤྱི་ཟླ་3པ་གི་ཏ་རིག་14། འོ་ད་ལོ་གསུམ་གྱི་ནང་ལོགས་ལ་ཨ་ནི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པའི་གི་ཨ་ནི་ཚོགས་གཙོ་གཞོན་པ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་། ཨ་ནི་ཀུན་བདེ་གླིང་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་ལྡི་ལི་ཁྲིམས་ཁང་གི་ཐོག་ལ་ཨ་ནི་ག་སོ་བོ་ར་ད་ཕྱག་ལས་གནང་སྟངས་དང་། དེའི་ཐོག་ལ་ཨ་ནི་ག་སོ་ཁྲིམས་ཁང་ནང་ག་འདྲ་སེ་འགྲོ་སྟངས། སྐབས་དེ་དུས་ཁྲིམས་ཁང་དེ་ག་འདྲ་སེ་ཡིན་མིན། འོ་དེ་ཚོ་འགྲེལ་བཤད་བརྒྱབ་བཞག་རྒྱུ་གི། དམིགས་བསལ་གྱི་ཀུན་བདེ་གླིང་རིན་པོ་ཆེ་གིས་ཕྱི་ལོ་2010གི་སྤྱི་ཟླ་5པ་འོ་དེ་འདྲ་ཅིག་ལ་འགྲེལ་བཤད་བརྒྱབ་བཞག་རྒྱུ་གི་ཨ་ནི་བརྙན་འཕྲིན་ཅིག་ང་ཚོ་འདི་ནས་མར་བཏང་གི་ཡིན། དེ་ནི་འདི་མར་བཏང་དགོས་ཡས་ཀྱི་དགོས་པ་འདྲ་འདི་ག་རེ་ཡིན་ཟེར་ན་འདི་ཡིན། རྩ་བའི་གི་ཉེ་ཆར་ང་ཚོ་ག་སོ་དམངས་ཁྲོད་ཁ་བརྡ་བརྒྱུད་ནས་སྐད་ཆ་བཤད་པའི་སྐབས་ལ་ཡིན་ན། དེ་ནི་ཁྲིམས་ཁང་གི་སྐོར་དེ་གས་དེ་ཨ་ནི་ངས་འགྲེལ་བཤད་འདྲ་པོ་དེ་བི་ཙི་ཅིག་ཞུས་ཡོད། ཡིན་ནའི་དེ་གས་དེ་དེའི་ཐོག་ལ་ཡང་ཏོག་ཙམ་ཆད་བསྡད་པ་འདྲ་པོ་དེ་འདྲ་ཅིག་འདུག་བྱས་ཙང་དེ་ཡིན་དུས་ད་དེ་ཚོ་ཐོག་ལ་འགྲེལ་བཤད་མང་པོ་མི་དགོས་པའི་ཐོག་ལ་ཨ་ནི་ཆ་ཚང་བ་བྱས་མ་བྱས་མི་མང་ལ་མ་བྱས་བཏང་གནང་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་དགོས་པ་འདྲ་པོ་དེ་གཅིག་དེ་ག་རེ་ཡིན་ཟེར་ལབ་ན་ད། ག་ཟེར་བ་རེད། དབུས་ལྷ་མིའི་སྲུང་སྐྱོབ་ཚོགས་པའི་གི་ལས་བྱེད་རེད་བ། ལས་བྱེད་པ་པོ་ཨ་ནི་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་ཀུན་བདེ་གླིང་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ག་རེ་ཟེར་བ་རེད། དེ་ཁྲིམས་ཁང་དེ་གི་ཐོག་ལ་ཨ་ནི་ཕྱག་ལས་ག་འདྲ་ཞིག་གནང་པ། དེ་ག་ནང་བཞིན་གྱི་ཨ་ནི་དེ་འོ་ན་ཁྲིམས་ཁང་ནང་འགྲོ་ནས་དེ་ལ་ཡ་ཨ་ནི་ཁེ་བཟང་འདྲ་པོ་དེ་ག་རེ་ག་རེ་ཡོད་མེད། ང་ཚོ་ལ་འབྲས་བུ་འདྲ་པོ་དེ་ག་རེ་ག་རེ་ཐོབ་ཡོད་མེད། འོ་འདི་ཚོའི་སྐོར་ཡིན་རེད་བ། ཁ་སང་ངེད་ཀྱིས་འདི་འགྲེལ་བཤད་རྒྱག་ཡ་དེ་ལ་ཨ་ནི་མཐའ་མ་དེ་ག་རེ་ཟེར་ལབ་ན། ཕ་གིའི་ག་རེ་ཟེར་དགོས་རེད། དབུས་ད་ལྡི་ལི་གི་ཁྲིམས་ཁང་ཆེ་བ་ཟེར་རོ། ཧའི་ཀོར་ཁྲིམས་ཁང་ཆེ་བ་གི་ས་གནས་ས་ཐོག་གི་ཐོག་ལ་ཡ་ཨ་ནི་སྔ་ནས་ད་ལྟ་བར་དུ་དཀའ་ངལ་གང་འཕྲད་པ་དེ་གས་དེ་ས་གནས་ས་ཐོག་གི་ཁྲིམས་ཁང་ནང་འགྲོ་བཞག་རྒྱུ་གི་དཔང་རྟགས་དང་དེ་ཚོ་ཨ་ནི་དེ་གས་ཀྱང་ཧ་མོ་དང་པོ་བརྒྱུད་རིམ་དེ་འགོ་བརྒྱུད་མི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་དུང་ཡིན་ན་ཡང་ཨ་ནི་ཕ་གིའི་ཁྲིམས་ཁང་དེ་སྒོ་ཕྱེ་ཡོད་ཟེར་བ། ཁྲིམས་ཁང་དེ་སྒོ་ཕྱེ་ཡོད། ཨ་ནི་ཆ་རྐྱེན་གྱི་འགྲོ་ལུགས་འགྲོ་སྟངས་དེ་ཡོངས་སུ་རྫོགས་པ་ད་འགྲོ་ལུགས་ཆ་ཚང་བ་ཅིག་དགོས་ཀྱི་རེད་ཟེར་ནས། བྱས་ཙང་དེའི་གི་ཁྲིམས་ཁང་དེ་གི་འགྲེལ་བཤད་རྒྱག་བཞག་རྒྱུ་དེ་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་འདི་ན་གསུང་གི་འདུག་འོ་དེ་ཡིན། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་འདི་ཚོ་གི་ཐོག་ལ་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་ཤུགས་ལྡན་པ་གི་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ལས་བྱེད་པ་ལས་བྱེད་དེ་ཚོ་གི་ཨ་ནི་དཀའ་ལས་ག་འདྲ་སེ་བསྡད་ཤག་འོ་ན་དེ་གི་ང་ཚོ་སྤྱི་ཚོགས་ལྷག་པར་དུ་དེ་གས་ཀྱི་ཨ་ནི་རྒྱ་གར་ན་ཡོད་པའི་གི་དགེ་འདུན་གྲྭ་ཚང་དང་དེ་ག་ནང་བཞིན་གྱི་ཨ་ནི་རྒྱ་ཆེའི་མང་ཚོགས་དེ་ཚོ་ལ་ཡང་ཕན་ཐོགས་ག་ཚོད་སྤྲད་ཤེས་ཡོད་པ། དེ་ཚོ་གི་ཐོག་ལ་ཨ་ནི་གནོན་ཤུགས་ག་འདྲ་ག་འདྲ་སྤྲད་འདུག་འོ་དེ་ལས་ཀ་ག་འདྲ་བྱས་འདུག་འོ་དེ་ཚོ་ཆ་ཚང་འདི་ནང་ལ་ཧ་གོ་ཐུབ་འདུག་འདི་ཙམ་དུ་མ་ཟད་དེ་ནི་སྐབས་དེ་དུས་སྒང་ལ་ཡ་ག་རེ་ཟེར་དགོས་རེད། ཐོག་མར་ཡ་ཁྲིམས་ཁང་ཡ་ཁྲིམས་ནང་ཡ་ཚུད་དུས་ཁོ་ལ་ཡ་ཨ་ནི་ག་འདྲ་སེ་བྱས་ཡོད་མེད། ཨ་ནི་ཁྲིམས་དེ་གི་ཐག་གཅོད་བྱེད་ཡ་དེ་ཨ་ནི་གཞན་དང་མ་འདྲ་བའི་ད་ཅི་འཛམ་བུ་གླིང་ག་བ་ཡིན་དེ་ག་རེད། རྒྱ་གར་གྱི་ཁྲིམས་དེ་ཚོ་ཁ་ཤས་ཀྱི་མི་ཚེ་གང་ཙམ་ཁ་ཤས་ཀྱི་ལོ་སྟོང་ཕྲག་མང་པོ་འགོར་ཡ་གི་ཁྲིམས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་མ་ཡིན་པའི་གི་ཡང་ན་ལོ་གཅིག་ཡང་ན་ལོ་གཉིས་གསུམ་དེ་འདྲ་ཅིག་ནང་ཐག་ཆོད་ཡ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་མི་མང་གི་ཐག་གཅོད་སྙིང་པོ་ཟེར་ཡ་གི་དེ་ནས་ཨིན་ཇི་སྐད་ལ་ཚུར་བརྗོད་ན་རིན་པོ་ཆེ་དེ་གསུང་གི་འདུག་པ། བྱས་ཙང་ཐུན་མོང་མ་ཡིན་པའི་མི་མང་གི་ཐག་གཅོད་སྙིང་པོ་ཟེར་ཡ་གི་ཁྲིམས་དེ་བཙུགས་པ་རེད། ཁྲིམས་དེ་བཙུགས་ནས་ཨ་ནི་ཁྲིམས་དེའི་སྐབས་ལ་ཡ་ལྡི་ལི་ཁྲིམས་ཁང་ཆེ་བའི་ནང་ལ་ཨ་ནི་བའི་ང་ཚོ་གི་དཔང་རྟགས་པུ་རུ་དང་བཅས་པ་ཚང་མ་བཏང་འགྲོ་དུས་སྒང་ལ་ཨ་ནི་སུ་སུ་ལ་ཡ་རེད་པ། སུ་སུ་ལ་ཡ་ཨ་ནི་ག་ཟེར་དགོས་རེད། རྒྱ་གར་གྱི་ཨ་ནི་ཁྲིམས་ཁང་གི་ཐོག་ལ་ཡ་ཨ་ནི་ཉེན་བརྡ་བཏང་བ་རེད་པ། ཨ་ནི་ནོ་ཊི་སི་བཏང་བ་སུ་སུ་ལ་བཏང་ཡོད་པ། རྒྱ་གར་ནང་སྲིད་ལས་ཁང་ཨ་ནི་སྐུ་སྒེར་ཡིག་ཚང་རྒྱལ་བ་རིན་པོ་ཆེ་དེ་ག་ནང་བཞིན་གྱི་ཨ་ནི་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་། ཨ་ནི་ཧི་མ་ཅལ་གྱི་མངའ་སྡེ་གི་སྐུ་ཚབ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ལ་ཨ་ནི་རིམ་པ་དང་པོ་ག་རེ་བཏང་ཡོད་པ། གཉིས་པ་ག་རེ་བཏང་ཡོད་པ། མཐའ་མ་དེ་ཚོ་གི་ཐོག་ལ་ལན་ག་རེ་ག་རེ་བྱས་ཡོད་པ་དེ་གས་དེ་ཆ་ཚང་འདི་འདྲ་བ་གསུང་གི་འདུག་བྱས་ཙང་དེ་ཏོག་ཙམ་མང་པོ་རེ་ཆགས་འདུག་ཡིན་ནའི་དེ་རྣམ་པ་ཚོ་གི་ག་སོ་ཞིབ་ཚགས་པོ་ཐོག་ལ་བལྟས་པ་ཡིན་ན་ཨ་ནི་ཆ་ཚང་བ་ཞིག་འདི་ན་ཡོད་ཟེར་དེ་གཅིག་ཡིན། གཉིས་ནས་དེ་ནས་ང་རང་ཚོ་འདི་ཚོ་བཏང་ནས་ག་རེ་ཟེར་རེད་ལབ་ན། འདི་ཚོའི་ཐོག་ལ་ག་རེ་ཤེས་ཐུབ་ཀྱི་ཡོད་རེད་ཟེར་ལབ་ན། ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་མི་དེ་ཚོ་གི་ཚོགས་པའི་གི་ལས་བྱེད་དེ་ཚོ་གི་ཨ་ནི་སྐབས་དེ་དུས་སྐོར་ལ་ད་ལྟ་གི་དུས་ཚོད་ནང་བཞིན་མ་ཡིན་པ། སྤྱི་ཚོགས་ཐོག་ལ་དཀའ་ངལ་ཡོད་པ། དཔལ་འབྱོར་གྱི་དཀའ་ངལ་ཡོད་པ། ད་ག་ནང་བཞིན་གྱི་ཕར་ཚུར་འགྲོ་འདུག་གི་ཐོག་ལ་དཀའ་ངལ་ཡོད་པ། དེ་རིང་ཁ་སང་ང་ཚོ་གི་འདི་ནས་མ་སྐད་ཆ་བཤད་པ་ཡིན་ན་ཉིན་མོ་གཅིག་ནང་ལ་འཛམ་བུ་གླིང་ག་ས་ག་ལ་མི་ཁྱབ་ཐུབ་ཡ་གི་དེ་འདྲས་ཀྱི་དེ་མེད་པ། མི་གི་བསམ་བློ་གི་དེ་འདྲས་མེད་པ་རེད་པ། ཁོ་དེ་དུས་དེ་འདྲས་ཡོད་མ་རེད་པ། བྱས་ཙང་དེ་འདྲས་ཀྱི་དཀའ་སྡུག་དེའི་ཁྲོད་དུ་ཨ་ནི་ད་ལྟ་དེ་རིང་ཁ་སང་དཀའ་ལས་བརྒྱབ་པ་དང་གཞན་དང་མ་འདྲ་བའི་ཁོ་ཚོ་དཀའ་ལས་ག་འདྲ་སེ་བརྒྱབ་ཤག་བྱས་ཙང་དེ་འདྲས་ཤེས་པ་ཡིན་ན་ཨ་ནི་ང་ཚོ་གི་དངོས་གནས་ཀྱི་མི་རྒན་པ་ད་ཅིག་འདི་དཀའ་ལས་རྒྱག་མཁན་གྱི་དུས་ཚོད་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ། དུས་ཚོད་ལ་བཀའ་དྲིན་བསམ་ཤེས་བྱེད། དེ་འདྲ་སེ་བྱེད་ཐུབ་པ་ཡིན་ན་ལས་རྒྱུ་འབྲས་དང་མཐུན་པ། དམ་པའི་ཆོས་དང་མཐུན་པ་རེད་པ། དེ་མ་ཤེས་པ་བྱས་ཨ་ནི་དེ་ལ་ཡ་ཨ་ནི་པའི་ཆེད་མངགས་པོ་ཁོ་མི་ག་ཟེར་དགོས་རེད། དུས་ཚོད་འགྲེལ་བཤད་ཁོ་རྣམ་པ་ཚོ་གི་ཕྱག་ལས་སྤྱི་བཏང་གི་ཚོགས་པ་དང་སྤྱི་པའི་དང་ག་འདྲ་ཅིག་ཡིན་ན་ལས་ཀ་དངོས་གནས་དྲང་གནས་བྱེད་མཁན་དེ་གིས་སྤྱི་པའི་གི་ལས་ཀ་དེ་ཚོ་སོ་སོ་ལ་ཡ་ག་རེ་ཟེར་དགོས་རེད། སོ་སོའི་ནང་གི་ལས་ཀ་བྱས་པ་ནང་བཞིན་སོ་སོའི་ཕ་མ་དྲིན་ཆེན་གྱི་ཕ་མ་དང་སོ་སོའི་ནང་མི་སྤུན་མཆེད་ལ་རོགས་པ་བྱས་ཡིན་ཅི་བྱས་ཡིན་ང་བྱས་པ་ཡིན་ཟེར་ནས་སུ་གང་ཞིག་ལ་དྲང་སོ་ཡོད་མ་རེད། དེ་ནང་བཞིན་གྱི་སྤྱི་པའི་གི་ཆེད་དུ་ཕྱག་ལས་ངོ་མ་གནང་མཁན་དེ་ཚོ་གིས་ག་རེ་ཟེར་དགོས། དེ་སྔ་ཕན་ཆད་དེ་རེད་ཤག་ངས་བྱས་པ་ཡིན་ངས་ལྟ་ཡིན་ཟེར་ནས་སུ་གཅིག་ལ་ཡོད་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་བྱེད་དགོས་ཡ་དེ་ཏག་ཏག་ཅིག་བྱེད་དགོས་ཡ་དེ་སོ་སོ་གི་འགན་འདྲ་པོ་ཅིག་ལ་བརྩིས་ནས་རོ། སོ་སོའི་ནང་གི་ལས་ཀ་འདྲ་པོ་ཅིག་བརྩིས་ནས་ཨ་ནི་ལས་ཀ་དེ་བྱས་པ་ཡིན་དུས་ཨ་ནི་ད་དེ་འདྲའི་གི་དཔེ་དེ་ལ་ཡ་སྐྱོན་ཆ་དེ་ག་རེ་ཡོང་གི་འདུག་ཟེར་ལབ་ན། ཨ་ན་ད་དེ་མ་དགའ་ཕྲག་དོག་ཨ་ནི་པའི་སྤྱི་ཚོགས་དེ་གཏོར་བཤིག་གཏོང་དགོས་བསམ་མཁན་གྱི་མི་བསམ་པ་ངན་པ་ཞའོ་ཚུགས་པོ་ཡང་ན་མི་གཞན་གྱིས་ཨ་ནི་པའི་དེ་ནང་ལོགས་ལ་འཛུལ་ནས་ཨ་འདི་ཚོ་འགྲེལ་བཤད་ལོག་པ་རྒྱག་ཡ། མི་གི་བསམ་པ་གཞན་དག་ལ་བསྒྱུར་ཡ། ཨོ་དེ་འདྲའི་གི་ཐབས་ཤེས་ཐོག་ནས་ཨ་ནི་མི་མང་པོ་ཅིག་ལ་གཞན་དག་གས་བྱས་ཡིན་པར་ཨ་ནི་པའི་མ་ནི་ཁ་ཡོད་བཟོ་ཡ། ཨོ་ད་ཅིག་ག་སོ་དྲིན་ལན་ལོག་འཇལ་བྱེད་ཀྱི་ཡ། ཨོ་ད་དེ་འདྲའི་གི་ལས་ངན་པ་དང་སྡིག་པ་མང་པོ་ཞིག་བསགས་བྱུང་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་ཟེར་ཡས་འདི་སྤྱིར་བཏང་གི་བཀའ་དྲིན་རྗེས་དྲན་བྱེད་ཟེར་ཡས་དེ་ཧ་ཉི་མའི་སྐར་མ་ནང་བཞིན་རེད། བོད་པ་གི་གོམས་གཤིས་ལ་རེད་པ། ག་རེ་རེད་ཟེར་ལབ་ན། རྒྱལ་ཁབ་ཀྱི་ཆེད་དུ། མི་རིགས་ཀྱི་ཆེད་དུ། ཆོས་ཀྱི་ཆེད་དུ། རིག་གཞུང་གི་ཆེད་དུ་དེ་འདྲའི་གི་སྡུག་དཀའ་ལས་བསྡད་མཁན་པའི་ཉམ་ཐག་པོ་དུས་ཚོད་འདི་ལ་དཀའ་ལས་བསྡད་མཁན་དེ་ཚོ་ལ་ཧ་ལམ་དེ་ཚོ་ལ་དྲན་གསོ་གི་རྡོ་རུས་བརྐོ་ཡ། དེ་ཚོ་བཀའ་དྲིན་རྗེས་དྲན་བྱེད་ཡ། དེ་ཚོ་གང་ཡང་སྔ་མོ་ནས་མི་འདུག་ད་ལྟ་གང་ཡང་མི་འདུག་བྱས་ཙང་དེ་འདྲའི་མེད་པ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་བོད་པའི་ཁོ་རང་གི་སྤྱི་ཚོགས་འདི་གི་ཐོག་ལ་ཨ་ནི་མི་བསམ་བློ་ཡོད་མཁན། ཤེས་ཡོན་ཡོད་མཁན། མི་བློ་གཟུ་བོར་གནས་མཁན། ད་མི་འཇོན་ཐང་ཡོད་མཁན་དེ་ཚོ་གི་སྤྱི་པའི་འདི་གི་ཆེད་དུ་ལས་ཀ་བྱེད་མཁན་མ་འགྲོ། བྱས་ནས་བྱེད་ཚོད་མ་རག་ད་དེ་ནས་སྐབས་འཚོལ་པོ་མི་མ་རབས་སོ་སོ་རང་དོན་ཁོ་ན་མ་གཏོགས་བསམ་བློ་གཏོང་རྒྱུ་མེད་མཁན་སྐབས་འཚོལ་པོ་མང་པོ་ཅིག་གིས་འདི་གོ་སྐབས་དེ་ཟེར་ནས་སྤྱི་ཚོགས་ཁ་ལོ་བསྒྱུར་ཡ་ལ་སོགས་པ་དེ་འདྲ་བྱས་པ་ལ་བརྟེན་ནས་དེ་རིང་ཁ་སང་ང་ཚོ་བོད་པ་ཁོ་རང་ག་འདྲ་ཆགས་འདུག་རེད་པ། འཛམ་བུ་གླིང་འདིའི་ཐོག་ལ་སྔ་རྒོལ་ལ་དྲི་མ་ཐོབ་པ་ནང་བཞིན་ཐོབ་པ། དེ་ག་ནང་བཞིན་གྱི་ཐོབ་པ་ཏོག་ཙམ་ཡོད་པ་དེ་ཚོ་ཡོད་ན་ཨ་ནི་པའི་ག་དུས་ཡིན་ན་ཡང་འཛམ་གླིང་ཤར་ནུབ་ག་ས་ག་ལ་ཁ་གྲགས་ནས་བསྡད་ཡོད་རེད། དེ་ཡིན་ནའི་ཨ་ནི་དྲ་རྒྱ་ནང་ལ་འཛིན་ནས་ཨ་ནི་ཉི་མ་རྟག་པར་གྱི་ཁྱོད་དང་ང་ཟེར་ནས་རྩོད་པ་བརྒྱབ་ནས་འཛིན་དགོས་ཡ། གཅིག་གཅིག་ལ་མ་ནི་ཁ་ཡོད་ཟེར། གཅིག་གཅིག་ལ་ཐ་ཚིག་ཤོད་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་དེ་ཚོ་ཆགས་ཡག་གི་རྩ་བ་དེ་ང་ཚོ་བོད་པ་གི་ལས་རྒྱུ་འབྲས་ཟེར་མཁན་དེ་སྲུང་མཁན་ཤིན་ཏུ་ཉུང་ཉུང་རེད་འདུག་ལས་འབྲས་ཁ་ནས་བཤད་མ་གཏོགས་ལས་རྒྱུ་འབྲས་ད་སྲུང་མཁན་ཟེར་དེ་བརྒྱ་ཆ་100་ཐམ་པ་ཉུང་ཉུང་རེད་ཤག་ལྷག་པར་དུ་ལས་རྒྱུ་འབྲས་སྲུང་དེ་ག་རེ་ཟེར་ན། བཟང་པོ་ལ་བཟང་ལན། ངན་པ་ལ་ངན་ལན་ཟེར་ཡ་དེ་རེད། ད་དངོས་གནས་ཡག་པོ་བྱས་ཡོད་ན་ཡག་པོ་བྱས་རེད། ཡག་པོ་མ་བྱས་ན་ཡག་པོ་བྱས་ཡོད་མ་རེད་ཟེར་ནས་བཤད་དགོས་དེ་ལས་འབྲས་རེད། ལས་འབྲས་ཟེར་དེ་ལ་ཕར་ཚུར་བཅུ་དགུ་བཅུ་དགུ་དང་ཨ་ནི་ཡ་གི་ཐོག་ལ་དཔེ་ལེན་བྱས་དང་མར་ལ་གནོན་ཤུགས་བྱས་ལ་ཟེར་དང་གཅིག་གཅིག་གིས་ཤུགས་ཤུགས་རེད་ཟེར་དེ་འདྲ་རྩ་ནས་ཡོད་མ་རེད། ཁ་ཐོག་འགྲོ་ཡ་དེ་རེད། བྱས་ཙང་དེ་ཡིན་དུས་ལས་དགེ་བ་ལ་ཨ་ནི་འབྲས་བུ་རེད་པ། རྣམ་སྨིན་བདེ་བ་ཡོང་གི་རེད། ལས་མི་དགེ་བ་ལ་འབྲས་བུ་རྣམ་སྨིན་སྡུག་བསྔལ་ཡོང་རྒྱུ་ཡིན་པ་དེ་གཏན་འཁེལ་ཡིན་ཙང་། ད་དེ་འདྲའི་གི་ག་སོར་མ་ཡོང་བ་དང་ཨ་ནི་འདི་ཚོ་མང་པོ་ཅིག་གིས་ཕར་མ་ནི་ཁ་ཡོད་ལ་སོགས་པ་འགྲེལ་བཤད་ལོག་པ་དེ་མ་གོ་བའི་ཐོག་ནས་སྐབས་དེ་དུས་དངོས་སུ་ཕྱག་ལས་གནང་མཁན་དེ་ཚོ་བཤད་བཞག་རྒྱུ་དེ་ཚོ་ང་ཚོ་འདི་ནས་མར་ཅིག་བཏང་བ་ཡིན་ན་དགེ་མཚན་ཨ་ནི་ཆེན་པོ་འདྲ་པོ་ཅིག་འདུག་བསམ་ནས་ཨ་ནི་ང་ཚོ་འདི་ནས་མར་བཏང་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཚང་མ་གིས་དེ་ཆ་ཚང་བ་ཅིག་གསན་རོགས་བྱོས་ཟེར་ནས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། 2008་ཀྱི་ལོ་ལ་ཡ་ལྡི་ལི་ལ་ཡོད་བསྡད་པའི་ལྷ་མིའི་སྲུང་སྐྱོབ་ཚོགས་པ་དབུ་ཁྲིད་པའི་ཨ་ནི་པའི་ཅིག་གང་ལྟར་ཡིན་པའི་རྒྱ་གར་གྱི་ཁྲིམས་ཁང་ཧའི་ཀོར་ཊི། ད་ལྟ་ང་རང་ཚོ་ཧའི་ཀོར་ཊི་ཁྲིམས་ཁང་མཐོ་ཞུ་དགོས་ཡོད་ས་རེད། ཁྲིམས་ཁང་མཐོ་རིམ་ཞུ་དགོས་ཡོད་ས་རེད། ཧའི་ཀོར་ཊི་བརྒྱུད་ནས་ཡ་གང་ལྟར་ཡིན་པའི་ཁ་མཆུ་འཐབ་རྩོད་ཅིག་བཙུགས་པ་རེད་ཤག་འདིའི་གནས་ཚུལ་འདི་2008་ནས་ཟིན་པ་ཅིག་གིས་2010་གི་སྤྱི་ཟླ་3་པའི་ཏ་རིག་14་ལ་ཐག་གཅོད་པའི་སྒོ་བརྒྱབ་པའི་གྲུབ་འབྲས་འདི་ཡང་སྒོ་བརྒྱབ་པའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་པ་རེད་འདུག་སོང་ཙང་འདིའི་བར་སྐབས་དེ་ཨ་ནི་ག་འདྲ་ག་འདྲ་ཞིག་བྱུང་ཡོད་ན། ཁ་མཆུ་དེའི་ངོ་བོ་ག་འདྲ་ཅིག་ལ་སོང་ཡོད་ན། ལྷ་མི་ཚོགས་པའི་ཨ་ནི་པའི་ཅིག་ཡ་གི་དབུ་ཁྲིད་ལས་ཀྱི་སྣེ་མོ་བ་ཚོ་དང་ཨ་ནི་པའི་ཅིག་ལྷན་ཚོགས་བྱས་ནས་ད་གང་ལྟར་ཉམས་ལེན་བྱས་ནས་མི་ངོ་མ་ང་ཕྱིན་ནས་ཨ་ནི་པའི་ཅིག་ཡ་གི་ལས་ཀ་བྱས་པ་ཡིན་དུས་ཙང་ནས་འདིའི་གནས་ཚུལ་ག་འདྲ་འདྲ་ཅིག་བྱུང་ཡོད་ན། འདིའི་གསལ་བཤད་དགོས་མདོག་གི་ད་འདིའི་མཁྱེན་རྟོགས་ཡོད་པའི་མི་མང་མང་པོ་ཅིག་ལ་ཡ་འདི་འདྲས་ཀྱི་ཨ་ནི་དཔེ་དོ་སྣང་དང་ཨ་ནི་འདི་གནས་ཚུལ་མཁྱེན་རྟོགས་ཡོད་པ་ཅིག་འདུག་ཟེར་ཡ་ཅིག་ང་རས་གོ་རྟོགས་བྱུང་། འདི་དེ་ཡང་གོ་དགོས་ཡ་ཅིག་དང་མཁྱེན་དགོས་ཡ་ཅིག་དང་ངེས་པར་དུ་དཔེ་ཅིག་རེད་འདུག་ལ། ཨ་ནི་ང་རས་འདིའི་ཐོག་ལ་ཡང་གཏམ་བཤད་ཞུ་དགོས་ཅིག་བྱུང་། དེ་ཡིན་ཙང་ཨ་ནི་འདིའི་སྐོར་ལ་ཚིག་ཁ་ཤས་ཅིག་ཞུ་ཆོག་ཅེས། ལྷ་མི་ཚོགས་པའི་ཨ་ནི་ཚོགས་གཙོ་གཞོན་པ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལགས་རང་གིས་ཨ་ནི་དཔེ་ཅིག་གི་2006་དང་ཨ་ནི་ད་གང་ལྟར་ཡིན་པའི་2005་གི་སྤྱི་ཟླ་12་ད་ང་རས་གསལ་པོ་དྲན་ན་འདི་འདྲ་རེད་ཅིག་ཡང་འཁྲུག་སྲིད་པ་རེད། 2005་གི་སྤྱི་ཟླ་12། དེ་ནས་2006་བར་གི་ཨ་ནི་སྤྱི་ཟླ་8་པ། ཨ་ནི་2007་གི་ཡང་སྤྱི་ཟླ་10་པ་དེ་འདྲའི་ཅིག་གི་རྒྱལ་མཚམས་དེ་ལ་ཡ་དཔེ་ཅིག་བར་མ་ཆད་པའི་ང་ཡུ་རོབ་འཇར་མ་ནི་ལ་བསྡད་དུས་རེད། ད་ག་ནང་བཞིན་རྒྱ་གར་མེ་སོར་གྲོང་ཁྱེར་ལ་བསྡད་དུས་རེད། མ་གཞི་ང་མེ་སོར་གྲོང་ཁྱེར་ལ་བསྡད་མཁན་ཡིན། རྣམ་པ་ཚོ་མཁྱེན་གྱི་ཡོད་ས་རེད། ང་གཞིས་ཆགས་ལ་བསྡད་མཁན་མ་རེད། ད་མེ་སོར་གྲོང་ཁྱེར་ལ་བསྡད་མཁན་ཡིན། མཁྱེན་གྱི་ཡོད་ས་རེད། དེ་ད་ག་གསལ་བཤད་ཞུ། བྱས་ཙང་ལྡི་ལི་ལ་རེད། ད་གིན་ཞུས་པ་ནང་ལྟར་འཇར་མ་ནི་འབར་ལིན་ལ་རེད། ཨ་ནི་ད་ག་ནང་ལྟར་གྱི་རྒྱ་གར་གྱི་ཨ་ནི་ལྷོ་ཕྱོགས་གྲོང་ཁྱེར་མཱི་སོར་སི་ཊི། ཨ་ནི་དེ་ཚོ་སྦུག་ལ་རེད། ལན་བཞི་ལན་ལྔ་འོ་ད་2005་གི་ལོ་ནས་ཟིན་པ་བྱེད་ཀྱི་འདུག་ཕེབས་ནས། ཨ་ནི་དགེ་བཤེས་ལགས་ཀྱིས་དེ་འདྲ་གསུང་གི་འདུག་ང་ཚོ་འདུག་བསྡད་བསྡད་པ་གིས་ཨ་ནི་ག་གེ་མ་བྱས་པ་ཅིག་གིས་ཕན་ཐོགས་ཀྱི་མི་འདུག་འོ་ད་དེ་འདྲ་གསུང་གི། སྔན་མ་ང་རང་ཚོ་ལོ་2000་གོང་ལ་ཡ་འཐབ་རྩོད་གང་བྱས་པ་དེ་མི་མང་གི་ཨ་ནི་བསམ་བློ་ནང་ལོགས་ལ་དེ་དུས་བློ་ཡུལ་ལ་མ་ཆུད་པའི་གནས་ཚུལ་མང་པོ། དཀའ་ངལ་མང་པོ། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཚུད་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་གྱི་ཨ་ནི་ངོ་ལོག་དང་ཁ་གཏད་རེད་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཡང་དཔེ་ཅིག་ཡ་གདོང་ལེན་དང་ཨ་ནི་འཐབ་རྩོད་ཀྱི་རྣམ་པ་འདྲ་པོ་ཅིག་རེད་འགྲོ་གི་ཡོད་པ་འདི་མི་མང་གི་བློ་ལ་ཡ་བློ་ཡུལ་ལ་ཡ་ཆུད་ཀྱི་མི་འདུག་ཟེར་ནས་ཀྱི་མི་མང་མང་པོ་གིས་ཨ་ནི་དཔེ་ཅིག་མི་མང་མི་སྒེར་རེ་ཟུང་བྱེ་བྲག་པ་དང་ཨ་ནི་མང་པོ་ཅིག་གིས་འདི་འདྲས་ཅིག་གསུང་གི་ཡོད་པ་མ་ཟད། སྙིང་སྟོབས་ད་སྙིང་སྟོབས་ལྷག་བསམ་ཡོད་པའི་སྒང་ལ་ད་འདིའི་གནས་ཚུལ་དེ་བློ་ཡུལ་ལ་ཆུད་ཀྱི་མེད་ཙང་། ཨ་ནི་འཐབ་ཇུས་དང་འཐབ་རྩོད་ཀྱི་སྐད་ཆ་དེ་སྤྱིར་བཏང་ང་རང་ཚོའི་ནུབ་ཕྱོགས་དབྱིན་ཡུལ་ལ་བཞུགས་བསྡད་པའི་མཁས་དབང་དགེ་བཤེས་སྐལ་བཟང་རྒྱ་མཚོ་ལགས། འོ། 96་ལོ་ལ་ཡ་ལྡི་ལི་ལ་ཡ་གསང་བ་ཐོག་ལ་ཡ་ཕེབས་བྱས་འདི་ཚོ་ཚོགས་པ་ལ་ཡ་གང་ལྟར་ཡིན་པའི་བསམ་འཆར་ཟེར་ན་མི་འདུག་ལམ་སྟོན་ཟེར་ན་མི་འདུག་དམིགས་ཡུལ་འདི་འདྲས་ཅིག་སོང་ན་ཟེར་ནས་ཨ་ནི་དགེ་བཤེས་ལགས་ཁོ་རང་ཕེབས་ནས་འདི་ཚོ་ཚོགས་པ་ལ་ཡ་ཞུ་མྱོང་པ་འདུག་སྟེ། ཡིན་ནའི་ང་རང་ཚོའི་མི་མང་ཐོག་ལ་ཡ་དཔེ་ཅིག་འདི་འདྲས་ལ་ཡ་དཔེ་ཅིག་འདི་འདྲས་ལ་ཡ་དཔེ་ཅིག་འདུན་པ་ཟེར་ན་མི་འདུག་འདོད་པ་ཟེར་ན་མི་འདུག་ད་དཔེ་ཅིག་འདི་འདྲའི་རྣམ་པ་བསྟན་གནང་གི་མི་འདུག་མི་མང་ཚོ་གི་བློ་ཡུལ་ལ་ཆུད་ཀྱི་མི་འདུག་གསུངས། འོ་ད་དེ་དུས་ནས་ང་རང་ཚོས་འཐབ་རྩོད་ཅིག་བྱས་ཡོད་ན་བྱས་པ་རེད། དགེ་བཤེས་སྐལ་བཟང་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོས་བྱས་ཡོད་ན་བྱས་པ་རེད་དེ་ང་ཚོས་བྱེད་རྒྱུ་མ་བྱུང་བ་རེད། ཡིན་ནའི་ད་ད་ཆ་ང་རང་ཚོ་འདུག་བལྟས་ཡོང་དུས་ཙང་ནས་ད་ཉིས་སྟོང་ད་ག་དགོངས་དག་སྤྱི་ལོ་1996་ལོ་ནས་ད་ང་ཚོ་ལ་ཡ་དཔེ་ཅིག་སྦྱོར་ངན་ཆེན་པོ་ཅིག་བཤམས། བཙན་བྱོལ་བོད་གཞུང་ཟེར་མཁན་དེ་དང་དེའི་དབུ་ཁྲིད་གཙོས་པའི་ཨ་ནི་ང་ཚོ་ལ་སྦྱོར་ངན་ཆེན་པོ་ཅིག་བཤམས། དེ་ནས་ཡང་98་དང་ཨ་ནི་2000་བར་ལ་ཁ་ཁུ་སིམ་པོ་ཅིག་བསྡད། ཡང་2002་དང་3་གྱི་ལོ་ལ་ཡང་སྦྱོར་ངན་ཅིག་བཤམས། ཡང་4་དང་5་དང་6་བར་ལ་ཡང་ཁ་ཁུ་སིམ་པོ་ཅིག་བསྡད། ཡང་2007་གྱི་ལོ་ལ་ཡང་སྦྱོར་ངན་ངན་པ་ཅིག་ག་རེ་བཤམས་ཟེར་ན། ད་གང་ལྟར་ཡིན་པའི་རིམ་པས་འདྲ་མ་སོང་ནས་ཡ་དགེ་ལུགས་པའི་གདན་ས་ཆེན་པོ་ནང་ལོགས་ལ་ཡོང་ནས་ད་གང་ལྟར་བཅའ་ཡིག་བཟོ་དགོས་ཡོད། འདི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་ཚུད་ཡ། སྒྲིག་འཛུགས་ཁོངས་ལ་ཚུད་ཡ་མེད་པས། ཨ་ནི་ད་དེ་ནས་སེམས་པ་ཅིག་གི་གང་ལྟར་སྒྲིག་འཛུགས་ནས་དངོས་སུ་ཨ་ནི་ཕུད་ཡ་ཡོད་པའི་ལག་ལེན་འདྲ་མ་སོང་ནས་2007་གྱི་ལོ་ནས་བཏགས་པ་རེད་འདུག་ང་ཚོ་མང་པོ་ཅིག་གི་ཡ་དཔེ་ཅིག་གི་གང་ལྟར་ཡིན་པའི་ལོ་མ་ངེས་པ་ཅིག་དང་ཟླ་བ་དང་ཚེས་གྲངས་མ་ངེས་པ་དང་དེ་འདྲས་ཅིག་བྱེད་མཁན་འདུག་འདི་ཡང་ཏོག་ཙམ་སྐྱོན་ཅིག་འདུག་ད་ད་ལན་ང་ཚོས་ག་རེ་ཡོད་རེད་ཟེར་ན། བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་ཆུ་མ་ཡོང་སྔོན་ནས་རགས། རྐྱེན་མ་ཡོང་སྔོན་ནས་དོགས་པ་གི་ཨ་ནི་དཔེ་ཅིག་དགོངས་པ་བཞེས་ནས། ང་ཚོས་གྲ་སྒྲིག་སྔ་ས་ནས་བྱེད་དགོས། གྲ་སྒྲིག་སྔ་ས་ནས་བྱེད་དགོས་པ་ཡིན་ཙང་། ང་ཚོས་ད་མ་འོངས་ཡོང་རྒྱུར་གྱི་གནས་ཚུལ་ང་ཚོས་འདི་ཡོང་གི་རེད་དང་འདི་ཡོང་གི་མ་རེད་ཟེར་ཡ་དེ་ང་ཚོས་བཤད་ཐུབ་ཀྱི་མ་རེད། ཡིན་ནའི་དེ་ལས་སྡུག་ཅིག་མ་གཏོགས་དེ་ལས་ཡག་ག་ཅིག་ད་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས། སྐུ་ཞབས་ཀུན་བདེ་གླིང་ཁྱེད་རང་གིས་ནི་དགོངས་པ་ཟབ་པོ་ཅིག་བཞེས་བྱས་ང་ཚོའི་ཚོགས་པས་འཐབ་རྩོད་བྱས་པའི་ཉིན་མོ་དེ། ཨ་ནི་ཁྱེད་རང་ངེས་པར་དུ་ཕེབས་ཡོད་པ་ཅིག་དང་། ཨ་ནི་ཁྱེད་རང་འདིའི་ཨ་ནི་ལས་འགུལ་ལ་དབུ་བཞུགས་ཡ་མ་ཟད། ཨ་ནི་མིང་གཡར། ཨ་ནི་སྐུ་ཚབ་བྱས། ཚོགས་པའི་སྐུ་ཚབ་བྱས། ཨ་ནི་ལས་འགན་འདི་ཨ་ནི་ཁྱེད་རང་གི་འགན་དང་ཁྱེར་ན་ག་འདྲ་ཡོང་ས་རེད། བྱས་ནས་ཀྱི་དགེ་བཤེས་ལགས་ཀྱིས་ཨ་ནི་2005གི་ལོ་ནས་ཟིན་པ་ད་གིན་གོང་དུ་གསུངས་པ་ནང་བཞིན། གོང་དུ་ཞུས་པ་ནང་བཞིན་2005གི་ལོ་ནས་ཟིན་པ་ཅིག་གི་དགེ་བཤེས་ལགས་ཀྱིས་འདི་འདྲའི་སྐུལ་མ་གནང་སོང་། ཨ་ནི་ངས་ད་གིན་ཡང་ཞུས་པ་ནང་ལྟར་རེད། 2007གི་ཨ་ནི་ཕལ་ཆེར་མཐའ་མའི་སྤྱི་ཟླ་10པའི་སྐབས་ལ་ཡང་དགེ་བཤེས་ལགས་ཀྱིས་སྐུལ་མ་གཅིག་གནང་གི་འདུག 2008གི་ལོ་ལ་ད་དངོས་སུ་བཤམས་པའི་སྦྱོར་ངན་ད་གང་ལྟར་ཁ་དང་ཁ་སྦུབ་ཡོད། ཁ་དང་ཁ་སྦུབ་ཡོད་པ་དང་ཆུ་དང་འོ་མ་ཁ་ཁ་ཟེར་ཡག་གི་སྦྱོར་ངན་འདི་དངོས་སུ་བཤམས་པའི་གཞུག་གུ་ལ། ཨ་ནི་སྐབས་དེ་དུས་དགེ་བཤེས་ལགས་ཁོང་ཡིན་ནའི་ལྡི་ལི་ལ་ཕེབས་བསྡད་ཡོད་པ། ཨ་ནི་ང་རེ་ལྡི་ལི་ལ་ཡར་སྐབས་དེ་དུས་ནས་འཛོམས། དགེ་བཤེས་ལགས་དང་ཨ་ནི་ཚོགས་པ་རང་ལ་ཡར་ཞལ་བཞེས་ཞུ་ཡོད་པ་ཡིན་ཙང་ལྡི་ལི་ལ་ཡར་འཛོམས་རྒྱུ་བྱུང་། ཨ་ནི་སྐབས་དེ་དུས་ང་ཚོ་དངོས་སུ་ལག་ལེན་བསྟར་ཡ་གཅིག་ལ་ཨ་ནི་དཔེ་ཅིག་གི་ཁྲིམས་བཤེར་པ་ད་ལྟ་གྲགས་ཆེན་མེད་པ་ཡིན་ནའི་ད་འབྲིང་དང་ཨ་ནི་དཔེ་ཅིག་གཏམ་སྙན་གྲགས་ཡོད་བསྡད་པ་ཅིག་གི་ཨ་ནི་འབྲིང་དེ་འདྲ་ཅིག་དང་ཨ་ནི་དཔེ་ཅིག་འབྲེལ་བ་བྱས་ནས་ང་ཚོ་ཁ་མཆུ་གི་དབྱེ་བ་དང་ཨ་ནི་ངོ་བོ། ཨ་ནི་འཐབ་རྩོད་ག་འདྲས་ཅིག་ཐོག་ལ་ཡར་དཔེ་ཅིག་ང་ཚོ་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ཡ་ཅིག་གི་བཀའ་མོལ་ཟེར་ན་མི་འདུག་བགྲོ་གླེང་ཟེར་ན་མི་འདུག་ཨ་ནི་གཏིང་ཟབ་པོ་ཅིག་བདུན་ཕྲག་གཅིག་མ་བྱས་པའི་ཨ་ནི་ཡུན་རིང་ཐོག་ལ་ཡར་དཔེ་ཅིག་ཚོགས་རྒྱུ་བྱུང་། དེའི་ཚོགས་པའི་གྲུབ་འབྲས་ལ་ཡ། ད་གང་ལྟར་ཡིན་པས་ང་ཚོས་ཁ་མཆུ་གི་འགྲོ་སྟངས་ལ་འཐབ་རྩོད་ཀྱི་འགྲོ་སྟངས་ལ་ཨ་ནི་དཔེ་ཅིག་གི་བྱེད་ལུགས་བྱེད་སྟངས་རྣམ་པ་18མང་པོ་འདུག་སྟེ། ཡིན་ན་ཡང་མི་ཚེ་དཔེ་ཤི་ཤི་བར་དུ་འགོར་མ་དགོས་པ། ཨ་ནི་རང་རང་སོ་སོ་ཨ་ནི་མི་ཚེ་གཏོང་ཟིན་པའི་སྐབས་དེ་རང་རང་སོ་སོ་ཨ་ནི་དཔེ་ཅིག་ཕ་མ་བུ་ཕྲུག་དང་ཨ་ནི་དཔེ་ཅིག་ད་ཚ་བོ་ཚོ་ལ་ཡར་ཐུག་པའི་གནས་ཚུལ་སོགས་འདྲ་པོ་ཅིག་འདི་དག་ཨ་ནི་མི་རབས་རྗེས་མའི་གི་ཡར་ཨ་ནི་དཔེ་ཅིག་ཁ་མཆུ་འདི་ཡར་དཔེ་ཅིག་ད་དུང་གྲགས་པ་རྒྱན་དུ་ཁྱེར་ནས་ཨ་ནི་དཔེ་ཅིག་གཙོ་དགོས་ངེས་སོགས་འདྲ་པོ་ཅིག་ཆགས་ན་ཨ་ནི་དུས་ཚོད་འགོར་རོགས་ཅིག་དང་ཨ་ནི་ཧང་སང་ཡག་གི་ཨ་ནི་དངུལ་དཔལ་འབྱོར་འགྲོ་དགོས་ངེས་ཅིག་དང་ཨ་ནི་མི་ལ་འགྱོད་པ་ཡང་དངངས་སྐྲག་སླེབས་དགོས་ཡག་མང་པོ་ཅིག་གི་ཨ་ནི་དཔེ་ཅིག་གནས་ཚུལ་ཆགས་ཀྱི་རེད་སོང་ཙང་། སྡོམ་བདེ་ཤོས་འདི་ལོ་གཉིས་དང་གསུམ་ནང་ལོགས་ལ་ཐག་ཆོད་ཡ་དང་། ཨ་ནི་དཔེ་ཅིག་གི་མྱུར་པོ་ནུས་པ་ཡོད་པ། ཨ་ནི་གང་ལྟར་ཡིན་པའི་འབྲས་བུ་བསྐྲུན་རྒྱུ་ཡོད་པའི་ཨ་ནི་ཁ་མཆུ། ཁ་ཡོད་ལག་ཡོད་ཀྱི་ཁ་མཆུ་ག་འདྲས་ཅིག་ཡག་པོ་འདུག་ཟེར་དུས། ཨ་ནི་སྐབས་དེ་དུས་ཁྲིམས་ཞིབ་པ་ཁོ་རང་ཚོ་གིས་ད་གང་ལྟར་བཀའ་སློབ་ཟེར་ན་མི་འདུག་བསམ་འཆར་ཟེར་ན་མི་འདུག་ལམ་སྟོན་སྟོན་བཞག་པའི་འདིའི་ནང་ལོགས་ལས། ཐུན་མོང་མ་ཡིན་པའི་མི་མང་འཐབ་རྩོད་སྙན་སྐུལ་ཟེར་ཡག་གི་ཨ་ནི་འདི་འདྲས་ཀྱི་ཨ་ནི་ཁ་མཆུ་ཡོད་རེད། འདི་དབྱིན་ཇིའི་སྐད་ལ་ཡར་ཕབ་བསྒྱུར་བྱས་པ་ཡིན་ན། Extraordinary Civil Petition, Civil Litigation Petition ཟེར་གྱི་རེད། དེ་ལ་ཡང་ད་དབྱིན་ཇི་སྐད་ཤེས་མཁན་ཚོ་གོ་བ་ལེན་ཤེས་ཀྱི་རེད་ལ། ཨ་ནི་སྐབས་དེ་དུས་ཁྲིམས་ཞིབ་པ་ཁོ་རང་ཚོ་གིས་ད་གང་ལྟར་བཀའ་སློབ་ཟེར་ན་མི་འདུག་བསམ་འཆར་ཟེར་ན་མི་འདུག་ལམ་སྟོན་སྟོན་བཞག་པའི་འདིའི་ནང་ལོགས་ལས། ཐུན་མོང་མ་ཡིན་པའི་མི་མང་འཐབ་རྩོད་སྙན་སྐུལ་ཟེར་ཡག་གི་ཨ་ནི་འདི་འདྲས་ཀྱི་ཨ་ནི་ཁ་མཆུ་ཡོད་རེད། འདི་དབྱིན་ཇིའི་སྐད་ལ་ཡར་ཕབ་བསྒྱུར་བྱས་པ་ཡིན་ན། Extraordinary Civil Petition, Civil Litigation Petition ཟེར་གྱི་རེད། དེ་ལ་ཡང་ད་དབྱིན་ཇི་སྐད་ཤེས་མཁན་ཚོ་གོ་བ་ལེན་ཤེས་ཀྱི་རེད་ལ། བོད་སྐད་ཐོག་ལ་ཡང་ཕབ་བསྒྱུར་བྱས་པ་ཡིན་ན། ཐུན་མོང་མ་ཡིན་པའི་མི་མང་འཐབ་རྩོད་སྙན་སྐུལ་ཟེར་གྱི་རེད། ད་འདིའི་དོན་དག་ག་རེ་རེད་ཟེར་ན། ད་འདི་དོན་དག་དཔེ་ཅིག་ལས་སླ་པོ་ཅིག་ཐོག་ལ་ཞུས་ན། འདི་ཁ་མཆུ་འདི་སྤྱིར་བཏང་ང་རང་ཚོ་གློག་བརྙན་ཡོད་རེད་པ། ད་མང་པོ་ཅིག་གི་གློག་བརྙན་ལྟ་གི་ཡོད་རེད་པ། རྒྱ་གར་བོ་ལི་ཝུཌ་གི་གློག་བརྙན་དང་ཧོ་ལི་ཝུཌ་གི་གློག་བརྙན་དང་དེ་འདྲ་ལྟ་བསྡད་མཁན་ཤ་སྟག་རེད་པ། ད་ལྟ་མཁན་ཡོད་ས་རེད་པ། རྒྱུས་ཡོད་རེད། ཨ་ནི་གློག་བརྙན་འདི་ཚོ་ནང་ལོགས་ལ་ཡ་ཁྲིམས་ཁང་ལ་ཡ་འཛོམས་དུས་ཙང་ནས་ཅིག་ཁྲིམས་ཁང་གི་འཛོམས་སྟངས་འདྲ་བོ་ཅིག་ཡོད་རེད་བ། ད་དེ་སྟེགས་བུ་ཆེ་བ་ཅིག་སྒང་ལ་ཡ་ཁྲིམས་དཔོན་དེ་བཞུགས། ཨ་ནི་སྟེགས་བུ་ཆུང་ས་ཅིག་སྒེའུ་ཁུང་བཟོ་འདྲ་བོ་ཅིག་ལ་ཡ་ཁ་ཆོད་བསྡད་པའི་ཁ་གཏད་གཉིས་ཐུག་ཁ་གཏད་གཉིས་ཀྱི་ཨ་ནི་ཁྲིམས་ཞིབ་པ་གཉིས་ལངས། གཅིག་གིས་བཤད། ཨ་ནི་རྟགས་གསལ་བཏང་བསྡད་པའི་དམ་བཅའ་འཚོལ་བསྡད་པའི་བཟོ་འདྲ། དཀྱིལ་མ་དེ་ལ་ཁྲིམས་དཔོན་བཞུགས་མཁན་དེ་མཁན་པོ་ལས་ཐོག་བཟོ་འདྲ་བོ་ཅིག་དང་། ཨ་ནི་ད་ཁྱོད་རང་འགྲིག་སོང་ཟེར་དུས་ད་ནི་གྲྭ་ས་གདན་ས་ལ་ཡ་དམ་བཅའ་འཚོལ་དུས་ཙང་ནི་མཁན་པོ་གིས་འགྲིག་ག་ཟེར་མཁན་བཟོ་འདྲ་བོ་ཅིག་དང་། དེའི་གི་ཨ་ནི་ལད་མོ་དང་ཚོད་འདྲ་བོ་ཅིག་འདྲ་བོ་འདྲ་བོ་ཅིག་ཡིན་པས། ཁྲིམས་ཁང་ལ་དེ་འདྲས་ཅིག་བྱེད་སྟངས་ཡོད་པ་ཡིན་དུས་ཙང་ནི་དེ་འདྲས་ཅིག་ཚོགས་རེད་པས་ཟེར་ན། དཔེར་ན་མང་པོ་ཅིག་ལ་དེ་འདྲས་ཅིག་གི་བསམ་བློ་ནང་ལ་དེ་འདྲས་ཅིག་ཡོད་པ་ཡིན་ན། གློག་བརྙན་ནང་ལ་ཡོད་པ་ནང་བཞིན་དེ་འདྲས་མ་རེད། དེ་ཡང་ཁ་མཆུ་དེ་ཐུན་མོང་མ་ཡིན་པའི་མི་མང་འཐབ་རྩོད་སྙན་སྐུལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས། དེ་ལས་ཁུངས་ཅིག་ཡོད་རེད། ལས་ཁུངས་དེ་སྦུག་ལ་ཡ་ཁྲིམས་དཔོན་གྱི་ཚོགས་ཆུང་ཅིག་ཡོད་རེད། ཁྲིམས་དཔོན་བཞི། ཁྲིམས་དཔོན་ལྔ། འོ་ད་འདི་གས་དེ་ཕེབས་ཀྱི་འདུག་འདི་གས་དེ་ཕེབས་ནས་སྟེགས་བུ་སྒང་ལ་བཞུགས་ཀྱི་འདུག་དེ་དང་ཨ་ནི་ཕྱོགས་གཉིས་ཀྱི་ཁྲིམས་ཞིབ་པ་ཚོ་ཨེཌ་ཝོ་ཀེཊ། ཁྲིམས་ཞིབ་པ་ཚོ་ཨེཌ་ཝོ་ཀེཊ་ཟེར་གྱི་རེད་བ། ཁྲིམས་དཔོན་ཞུ་མཁན་ལ་ཇཇ་ཟེར་གྱི་རེད་བ། བྱས་ཙང་ཇཇ་གཅིག་གཉིས་གསུམ་དེ་འདྲ་མ་རེད། ལྔ། དེ་ལ་ཚོགས་ཆུང་ཟེར་གྱི་ཡོད་རེད། ཁྲིམས་དཔོན་ཚོགས་ཆུང་། ཁྲིམས་དཔོན་ཚོགས་ཆུང་བཞུགས། མ་གི་ཁྲིམས་ཞིབ་པ་ཕྱོགས་གཉིས་ཀྱི་ཁྲིམས་ཞིབ་པ་ཚོས་རྩོད། ཨ་ནི་ཆུ་ཚོད་2་ནང་ལོགས་ལ་ཐག་བཅད་ཀྱི་འདུག་ཆུ་ཚོད་2་ནང་ལོགས་ཐག་བཅད་དུས་ཙང་ནས་དེ་དུས་མི་མང་འཛོམས་དགོས་ཀྱི་ཡོད་མ་རེད། ཕྱོགས་གཉིས་ཀྱི་ཁ་གཏད་ཟེར་ནས་ཕེབས་དགོས་ཀྱི་ཡོད་མ་རེད། ཕྱོགས་གཉིས་ཀྱི་ཁ་གཏད་ཚོ་ཕེབས་དགོས་ཀྱི་ཡོད་མ་རེད། མི་མང་འཛོམས་དགོས་ཀྱི་ཡོད་མ་རེད། དུས་ཚོད་རྒྱང་རིང་པོ་སྐྱེལ་དགོས་ཀྱི་ཡོད་མ་རེད། དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་། དེ་འདྲས་ཀྱི་ཚོགས་ཆུང་ག་ཚོད་ཚོགས་པ་རེད་ཟེར་ན། ཚོགས་ཆུང་ཁྱོན་བསྡོམས་བཞི་ཚོགས་པ་རེད། ཚོགས་ཆུང་ཁྱོན་བསྡོམས་བཞི་ཚོགས་པ་རེད། སྤྱིར་བཏང་ཡང་ཁ་ཅིག་གིས་བཤད་ཚུལ་བྱས་ན་ཚོགས་ཆུང་ལྔ་ཚོགས་པ་རེད་འདུག་ཟེར་དེ་འདྲའི་ཡང་གསུང་མཁན་འདུག་ཚོགས་ཆུང་དང་མཉམ་དུ་ལ་ཡང་བགྲོ་གླེང་ཡང་བཞི་ཚོགས་པ་རེད། བགྲོ་གླེང་ཁག་བཞི། བགྲོ་གླེང་འདི་ང་ཚོ་ཁྲིམས་ཞིབ་པ་ཚོ་ལ་ཡང་ལྡི་ལི་ལ་ཐུག་ག་ཕྱིན། དེ་དང་ཨ་ནི་ད་གིན་ཚོགས་ཆུང་ཚོགས་པ་དེ་གི་ཨ་ནི་གྲུབ་འབྲས་ག་རེ་བྱུང་ཤག་ལེགས་ཉེས་ག་རེ་བྱུང་ཤག་ཨ་ནི་མ་འོངས་པ་ལ་ག་རེ་དགོས་ག་རེ་བྱེད་དགོས་ཀྱི་འདུག་ཡིག་ཆ་ག་རེ་དགོས་ཀྱི་འདུག་དང་ལན་ག་རེ་རྒྱག་དགོས་ཀྱི་འདུག་དང་དཔང་རྟགས་ག་རེ་འཁྱེར་དགོས་ཀྱི་འདུག་དང་འོ་དེ་འདྲའི་གི་ཡ་དེ་ཅིག་ཚོགས་ཡ་དེ་ལ་ཀོན་ཕ་རེན་སི་ཟེར་གྱི་འདུག་ཀོན་ཕ་རེན་སི། ཀོན་ཕ་རེན་སི། ད་བྱས་པ་ཡིན་དུས་ཙང་ནས་ཀོན་ཕ་རེན་སི་ང་ཚོ་དྲུག་ཚོགས་པ་རེད། ཚོགས་ཆུང་ལྔ་ཚོགས་པ་རེད། ད་བྱེད་དུས་དེ་ངས་མདོར་བསྡུས་འདྲ་པོ་ཅིག་ཞུ་ན་ཚོགས་ཆུང་དང་པོ་དེ་ལ་ག་འདྲས་བྱུང་ཟེར་ན། ཚོགས་ཆུང་དང་པོ་དེ་ཨ་ནི་2008་ཀྱི་སྤྱི་ཟླ་3་པའི་ཏ་རིག་14་ཉིན་མོ་ལ་ཐག་ཆོད་པ་རེད། འདི་ཐག་ག་འདྲས་གཅོད་པ་རེད་ཟེར་ན། ད་ད་གིན་ངས་གོང་དུ་ཞུས་པ་དེ་ང་རང་ཚོ་ཁ་མཆུ་དེ་ལ་སྙན་སྐུལ་ཟེར་གྱི་ཡོད་རེད་བ། སྙན་སྐུལ། སྙན་ཞུ། ད་སྙན་ཞུ་སྐྱེལ་བའི་འཐབ་རྩོད་བཟོ་འདྲ་ཅིག་རེད། ད་ང་རང་ཚོ་ཤོག་གུ་100་དང་། མ་རེད། ཤོག་གུ་30་ཐམ་པ། 30་ཐམ་པ་ལ་ཡོད་བསྡད་པའི་འདས་ཟིན་པའི་གནས་ཚུལ་ཚང་མ་ཁྱོན་ཡོངས་སུ་བསྡོམས་ནས་2008་ཀྱི་ཨ་ནི་དཔེ་ཅིག་མ་ཉེས་ཁ་གཡོག་གི་གནས་ཚུལ་དེ་དག་ཨ་ནི་དཔེ་ཅིག་མདོར་བསྟན་གྱི་ཐོག་ལ་ཡ་དཔེ་ཤོག་ཐོག་སྒང་ལ་བཀོད་རྒྱུ་བྱུང་། ཤོག་ཐོག་སྒང་ལ་བཀོད་ནས་ཨ་ནི་མ་ཉེས་ཁ་གཡོག་བྱས་འདུག་དྲང་པོ་བྱས་མི་འདུག་འགྲོ་བ་མིའི་ཐོབ་ཐང་མ་ཟད་པའི་ཆོས་དད་རང་མོས་དང་སྨྲ་བརྗོད་དང་བསམ་སྤྱོད་ཀྱི་རང་དབང་ཚང་མ་འཕྲོག་བཞག་པ་རེད་འདུག་མིའི་གྲས་ལ་བཞག་མ་སོང་། དྲང་པོ་བྱས་མ་སོང་། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དཔེ་ཅིག་གི་ཉམ་ཐག་སྐྱོ་བོ་དང་ཨ་ནི་དཔེ་ཅིག་མགོན་མེད་སྐྱབས་མེད་ལ་གཟིགས་སྐྱོང་གནང་རོགས་གནང་། ཨ་ནི་དཔེ་ཅིག་གི་བདེན་པ་དབྱེ་འབྱེད་བྱེད་རོགས་གནང་ཟེར། འོ་ད་དེ་འདྲས་ཀྱི་ཨ་ནི་སྙན་སྐུལ་བཏང་པ་དེ། སྤྱི་ཟླ་ད་གིན་ཞུས་པ་ནང་བཞིན་རེད། སྤྱི་ཟླ་3་པའི་14་ཉིན་མོ་ལ་ཡ་ཞལ་བཞེས་གནང་བ་མ་ཟད། ཞལ་བཞེས་གནང་ནས་ཨ་ནི་ཁྲིམས་ཁང་ལ་ཡོད་བསྡད་པའི་སྐབས་དེ་དུས། ཚོགས་ཆུང་སྒང་ལ་བཞུགས་བསྡད་པའི་ཁྲིམས་དཔོན་གཙོ་བོ་དེ་ཨ་མ་ལགས་ཅིག་རེད་འདུག་ཨ་མ་ལགས་མཚན་ག་རེ་ཞུ་གི་ཡོད་ན་ངས་དྲན་གསོས་གི་མི་འདུག་ཅིག་རང་བཞིན་ཅིག་ག་རེ་ཟེར་དགོས་རེད། གྱོང་པོ་གྲུང་པོ་དང་ཨ་ནི་དཔེ་རང་བཞིན་དྲང་མདོག་ཁ་པོ་ཅིག་དང་། ཨ་ནི་ལམ་སང་ང་རང་ཚོའི་གནས་ཚུལ་གོ་བ་ཙམ་གྱིས་ཨ་ནི་ཤ་ཚ་པོ་བྱས་པ་རེད། ཤ་ཚ་བྱས་པ་རེད། ཤ་ཚ་བྱས་ནས་ཨ་ནི་མོ་རང་གིས་དེ་ལ་རྒྱབ་རྟེན་གྱི་ཨ་ནི་ཡིག་ཆ་བཀོད་ནས་ཨ་ནི་འདི་ཉེན་བརྡ་བཟོས་ནས་ཁག་ལྔ་ལ་ཉེན་བརྡ་བཏང་བ་རེད། ཉེན་བརྡ་ཟེར་དུས་ང་ཚོའི་ཨིན་ཇི་སྐད་ལ་ནོ་ཊིས་ཞུ་གི་རེད་བ། ནོ་ཊིས། ཉེན་བརྡ་འདི་ནོ་ཊིས་དེ་ག་པར་ག་པར་བཏང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་གཅིག་ སྐུ་ཞབས་ཟམ་གདོང་རིན་པོ་ཆེ་གཉིས། རྒྱ་གར་ནང་སྲིད་ལས་ཁུངས་གསུམ། མངའ་སྡེ་གཞུང་ཧི་མ་ཅལ་པྲ་དེ་ཤི་བཞི། ཧི་མ་ཅལ་མངའ་སྡེའི་སྲིད་གཞུང་གི་ཨ་ནི་སྐུ་ཚབ་ལས་ཁང་ལྡི་ལི་ལ་ཡོད་བསྡད་པ་ལྔ། ཨོ་འདི་གའི་ལྔ་ལ་བཏང་། འདི་གའི་ལྔ་ལ་ཉེན་བརྡ་ནོ་ཊིས་བཏང་བཏང་འདི་གའི་ལ་ཡག་པའི་ཅིག་འདིའི་རྣམ་འགྱུར་ལ་བལྟས་པ་ཡིན་ན། སྤྱིར་བཏང་གི་རླབས་ཆེན་གྱི་གནས་ཚུལ་ཅིག་དང་ཨ་ནི་སྔར་བྱུང་མ་མྱོང་པ་ཅིག་དང་། སྔར་མ་གྲགས་པའི་གནས་ཚུལ་བཟོ་འདྲ་པོ་ཅིག་དང་རྒྱལ་རབས་བཟོས་པ་བཟོ་འདྲ་པོ་ཅིག་རེད། ད་འདིའི་ནང་ལོགས་ལས་ཀ་བྱེད་མཁན་དེ་ང་ཡིན་ཙང་ཨ་རེ་འདི་འདྲ་ཅིག་རེད་ད་ཟེར་མཁན་བཟོ་འདྲ་ཅིག་རང་གིས་རང་ལ་ཡག་པའི་ཅིག་སྐྱང་ཡག་གི་ཐབས་ཤེས་ཡིན་པའི་ཁོ་ཐག་མ་རེད། ད་ཡང་ཁ་ཅིག་གིས་མ་རེད་དགོངས་སྲིད་ཀྱི་རེད་བ། མ་རེད་དགོངས་སྲིད་ན་ཐུགས་ཁག་ཡོད་མ་རེད། འདི་འགྲིག་གི་རེད། སོ་སོ་རང་དབང་རེད། དེ་ཡིན་ན་ཡང་སོ་སོ་ཨ་བོ་རང་གིས་འཇོན་པའི་ཅིག་ལས་ཀ་འདྲ་པོ་ཅིག་འདི་བྱས་པ་རེད་ད། འདི་བྱེད་ཁ་བྱས་པ་རེད་ད། འདི་ཅིག་བཤད་ཁ་བྱས་ན་མ་བཤད་ཀ་མེད་རེད། མ་བཤད་ཀ་མེད་རེད། བྱས་པ་འདྲ་ཅིག་ཅིག་གཏན་འགག་བྱེད་དགོས་རེད། སོང་ཙང་ང་རྒྱལ་གྱི་རྣམ་འགྱུར་འདྲ་པོ་ཅིག་ཐོན་བསྡད་ཡོད་ཡིན་ན་ངས་དགོངས་དག་ཞུ་གི་ཡིན། དགོངས་དག་ཞུ་གི་ཡིན། ཅིག་ང་རྒྱལ་ཆེ་མདོག་ཁ་པོ་འདྲ་པོ་ཅིག་ཨ་བོ་ང་འཇོན་སོང་ཟེར་ཡ་འདྲ་པོ་ཅིག་རྣམ་འགྱུར་ཐོན་པ་ཡིན་ན་ངས་དགོངས་དག་ཞུ་གི་ཡིན། ཡིན་ནའི་སྤྱིར་བཏང་དེ་འདྲའི་གི་དམིགས་ཡུལ་མེད། ད་ཁྱད་ཆོས་ག་རེ་བྱུང་ཟེར་ན། ཁྱད་ཆོས་དེ་ལྡི་ལི་གཞུང་དོན་ཚོགས་པ་རང་གིས་འགོ་ཁྲིད་པའི་བྱུང་མ་གཏོགས། ང་རས་པའི་ཅིག་སྲི་ཞུ་བ་ཅིག་དང་བླངས་སྲི་ཞུ་བ་ཅིག་ཡིན། Voluntary assistant, voluntary server། ང་སྲི་ཞུ་བ་ཅིག་ཡིན་མ་གཏོགས་ང་གཞན་དག་གང་མེད། ཡིན་ན་ཡང་བྱས་རྗེས་ཆེན་པོ་ཅིག་བཞག་ཐུབ་སོང་། ད་བྱས་རྗེས་ཆེན་པོ་ག་འདྲས་ཅིག་བཞག་ཐུབ་པ་རེད་ཟེར་ན། ངས་འདི་རྒྱུ་མཚན་ཞུ་ན་མ་གཏོགས་ཡང་འགྲིག་མ་རེད་བ། ད་རྣམ་པ་ཚོ་ཡང་འགྲིག་མ་རེད་བ། བྱས་རྗེས་ཆེན་པོ་ཅིག་བཞག་ཐུབ་པ་རེད་ལ། དེ་ལ་དགའ་སྤྲོ་དཔག་མེད་བྱེད་དགོས་ཡ་ཅིག་དང་རྒྱལ་རབས་བྱུང་བཞག་བསམ་པའི་རྣམ་པ་ཚོ་ཐུགས་ལ་བཞག་དགོས་ཀྱི་འདུག་འདི་ངེས་པར་དུ་ཐུགས་ལ་བཞག་དགོས་འདུག་ད་རིང་གི་ཚོད་དེ་རེད་བ། ད་འདི་ངས་རྒྱུ་མཚན་ཞུ་རེད་བ། རྒྱུ་མཚན་ཁས་ལེན་དང་མ་ལེན་འདི་སོ་སོ་འདོད་པ་རེད། དེ་ཡིན་ན་ཡང་ང་རས་ཅིག་ཞུ་ག་བྱས་པ་ཡིན་ན། ང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ད་ཧ་ལམ་ཕལ་ཆེར་དུས་རབས་གསུམ་དང་ཕྱེད་ཀ་ལས་ལྷག་ཅིག་60 300 ལོ་360 ལོ་360ལྷག་ཅིག་ཕྱིན་ཚར་རེད། རྒྱལ་བ་ལྔ་པ། རྒྱལ་བ་ལྔ་པ་ཆེན་པོའི་གི་ཨ་ནི་དབུ་བརྙེས་པའི་གཞུང་དགའ་ལྡན་ཕོ་བྲང་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཅིག་བཙུགས་ནས་ཟིན་པ་ཅིག་གིས། འོ་ད་ལོ་360ལྷག་ལྷག་ཅིག་ཕྱིན་ཚར་རེད། ད་གྲངས་འདི་ཐིག་གི་མི་འདུག་ནས་བསྡུས་ནས་མི་འདུག་ནས། ད་གང་ལྟར་360རེད་འདུག 360ནང་ལོགས་ལས་ང་རང་ཚོ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དུ་གཏོགས་པའི་དང་པོ་ནས་བཞི་པ་བར་དུ་རྩིས་མ་དགོས་པ་བྱས། ད་ངས་རྩིས་མ་དགོས་པ་བྱས་ཟ་བྱས། ཡིན་ནའི་ཏཱ་ལའི་བླ་མ་ཟེར་ཡ་ཐ་སྙད་དེ། མིང་དེ་དང་ཐ་སྙད་དེ་ད་ཕལ་ཆེར་ཧ་ལམ་ད་ང་རང་ཚོ་རྒྱལ་དབང་བསོད་ནམས་རྒྱ་མཚོ་སྐབས་ནས་བྱུང་བ་རེད་བྱས་ནས་སྐུ་ཕྲེང་གསུམ་པ་རེད། རྒྱལ་དབང་སྐུ་ཕྲེང་གསུམ་པ། ཡིན་ནའི་ངས་བྱས་པ་ཡིན་ན་རྒྱལ་དབང་སྐུ་ཕྲེང་གསུམ་པ་ནས་བརྩི་དགོས་ཡ་མི་འདུག་སྐུ་ཕྲེང་བཞི་པ་བར་དུ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དང་། དགེ་ལྡན་པ་ལ་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་རྡོག་ཁྲེས་ཟེར་ཡ་ཅིག་དང་། ཨ་ནི་ལུགས་ངན་པ་ཟེར་ཡ་ཅིག་ངས་ལུགས་ངན་པ་ཞུ་གི་ཡོད། ལྟ་བ་ངན་པ་ཞུ་གི་ཡོད། མི་དགོས་པའི་རྡོག་ཁྲེས། Excess baggage, excess baggage ཁྱེར་ཁ་བྱས་པ་ཡིན་ན། ད་དེ་བ་ཨ་རི་ལ་ཡོད་པའི་ཨེར་ལའིན་ཏེས་གཅིག་ལས་མེད་ན་ལམ་སང་ཌོ་ལར་25རེད་བ། འོ་ད་དེ་འདྲ་ཡིན་ཙང་excess baggage མི་དགོས་པའི་ལུགས་སྲོལ་འདིའི་བྱུང་བའི་རྐྱེན་གྱིས་འདི་སྐད་ལ་ཐག་པ་ཡོད་ནས་ཟིན་པ་ཞིག་གིས་ད་ལྟ་བར་དུ་ང་རང་ཚོའི་བོད་རིགས་མང་པོ་ཅིག་རྨོངས་ནས་འཐོམས་ནས་བསྡད་དགོས་བྱུང་། ད་ད་ལྟ་ང་ཚོས་གཞི་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་པ་འདི། དངོས་གནས་བྱས་ན་བཙན་བྱོལ་བོད་གཞུང་དང་ཨ་ནི་པའི་ཅིག་དབུ་ཁྲིད་རྣམ་པས་གཙོས་པའི་བོད་ཀྱི་ཨ་ནི་བདག་པོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཟམ་གདོང་དང་ཨ་ནི་ཁོ་རང་ཚོ་བཀའ་ཉན་ལས་བྱེད་དང་བཅས་པ་ཚོ་གི་བཀའ་དྲིན་རེད་ཟེར་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་གནས་ཚུལ་ཅིག་ཆགས་ཀྱི་འདུག་སྟབས་བཟང་པོ་ཅིག་ཆགས་ནས་ཞུས་པ་ཡིན་ན་དེ་ག་རེ་རེད་ཟེར་ན། དུས་རབས་དེ་དང་དུས་ཚོད་དེ་དང་ཨ་ནི་ད་ལྟའི་གནས་སྟངས་དེ་ལ་ང་ཚོ་བསམ་བློ་མང་པོ་ཅིག་བཏང་དགོས་ཡ་ཅིག་ཆགས་སོང་། ད་ང་ཚོའི་ཉེན་བརྡ་འདི་ཕར་རྡ་རམ་ས་ལ་ཕྱིན་པའི་གཞུག་གུ་ལ་ཡ། ད་ཁོ་རང་ཚོ་ལན་མ་བརྒྱབ་ཀ་མེད། ལན་མ་བརྒྱབ་ཀ་མེད། མ་བརྒྱབ་ཐབས་མེད། ག་འདྲས་བྱུང་བ་རེད་ཟེར་ན། འདི་ཨ་ནི་པེ་ཅིང་ཁྲིམས་ཁང་ཐོག་གི་ཨ་ནི་པེ་ཅིང་ཉེན་བརྡ་དེ་ཐད་ཀར་རྡ་རམ་ས་ལ་ལ་བཏང་བ་རེད། སྐུ་སྒེར་ཡིག་ཚང་ལ་བཏང་བ་རེད། དེ་དང་རྒྱ་གར་གཞུང་ལ་ཡང་བཏང་བ་རེད། དེའི་སྔས་མ་ཁ་མཆུ་རྒྱབ་མཁན་ཚོ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པའི་སྤྱི་དང་བྱེ་བྲག་སུ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲས་རྒྱ་གར་གཞུང་ལ་ཐད་ཀར་ཡང་ཉེན་བརྡ་བཏང་པའི་ལན་འཁྱེར་ཤོག་ཟེར་ཡ་གི་གནས་ཚུལ་ཁྱོན་ནས་བྱུང་མྱོང་ཡོད་མ་རེད་ལ། ཡིན་ནའི་འདི་ད་ལྟའི་ཤུགས་ལྡན་པའི་འཐབ་རྩོད་ཐོག་ལ་ཡང་གནས་ཚུལ་འདི་བྱུང་འདུག་དེ་འདྲ་འདི་བྱུང་ཡོད་པ་ཡིན་ཙང་། རྡ་རམ་ས་ལ་གི་མདོར་བསྡུ་ན་ལན་འདི་ཟླ་བ་9་དང་ཕྱེད་ཀའི་རྗེས་ལ་བརྒྱབ་པ་རེད། དེ་ཡང་ལན་བརྒྱབ་དགོས་མཁན་འདི། རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ལན་སྐྱོན་དགོས་ཀྱི་ཡོད་རེད་དེ། རྒྱལ་བ་རིན་པོ་ཆེས་ལན་མ་སྐྱོན་བྱས། སྐུ་ཞབས་ཟམ་གདོང་རིན་པོ་ཆེ་གིས་ལན་སྐྱོན་ཤག་ད་ལན་འདི་ཡང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཟླ་བ་9་དང་ཕྱེད་ཀའི་རྗེས་ལ་བརྒྱབ་པ་རེད། དུས་ཚོད་རིང་པོ་འདི་འདྲ་ཅིག་ལེན་ནས་ཨ་ནི་ལན་རྒྱབ་སྟངས་ཀྱི་རྣམ་པ་ལ་འདུག་བལྟས་པ་ཡིན་ན། ཏན་ཏན་དཔེ་ཅིག་རང་སོ་སོ་ལ་བདེན་པ་མེད་པ་དང་། རྒྱུ་མཚན་ཡང་དག་མེད་པ་དང་། ཁུངས་སྐྱེལ་རྒྱུ་མེད་པ་དང་། དུས་ཚོད་སྐྱེལ་རྒྱུ་དང་ཨ་ནི་རྨོངས་དད་བོད་མི་སྤྱི་ཡོངས་ལ་ཡོད་པའི་འཐོམ་ཞག་ད་ལྟ་རྨོངས་དད་ཀྱི་འཐོམ་ཞག་འདི་བེད་སྤྱོད་བཏང་ནས་ཆོས་སྲིད་ཟུང་འབྲེལ་གྱི་རིང་ལུགས་རྐྱེན་པས་ཨ་ནི་དཔེ་ཅིག་སྐབས་རེ་ཤར་ལ་སྐྱོད། སྐབས་རེ་ནུབ་ལ་སྐྱོད། སྐབས་རེ་ནམ་མཁའི་སྟེང་ལ་སྐྱོད། སྐབས་རེ་ས་ཡི་དཀྱིལ་ལ་སྐྱོད། འོ་ད་དེ་འདྲའི་གི་ལངས་ཕྱོགས་དཔེ་ཅིག་སྒོམ་རྒྱུ་མེད་མཁན་དེ་འདྲའི་ཅིག་ཤ་སྟག་ཐོག་ལ་ཁྱེར་བསྡད་པའི་སྒང་ལ་ཡ་དཔེ་ཅིག་སོ་སོ་ལ་གདེང་ཅིག་དགོས་ཡ་འདྲ་པོ་ཅིག་དངོས་གནས་དྲང་གནས་ཡོད་དགོས་མཁན་བཟོ་འདྲ་ཞིག་རེད་བ། ཡིན་ན་ཡང་གདེང་རྩ་བ་ཉིད་ནས་མ་བྱུང་སོང་ཙང་ལན་རྩ་བ་ཉིད་ནས་ཟླ་བ་9་དང་ཕྱེད་ཀ་འགོར་ནས་མ་གཏོགས་བརྒྱབ་མ་ཐུབ་པ་རེད། ཟླ་བ་9་དང་ཕྱེད་ཀའི་རྗེས་ལ་ལན་ཅིག་བསྐྱོན་པ་ཡིན་ནའི་ལན་དེ་ལ་ཤོག་གུ་95་ལྷག་ཅིག་ནང་ལོགས་ལ་ཡོད་བསྡད་པའི་ཤོག་གུ་30་ཐམ་པ་རང་གིས་རང་ལ་དཀར་པོ་བཟོས་པའི་བཟོ་ཐབས་ཀྱི་གནས་བཤད་ནང་གི་ཤོག་གྲངས་30་ནང་ལོགས་ལ་ཡོད་བསྡད་པའི་རྫུན་གྱི་རིགས་སྤུངས་བཞག་ཡོད་རེད། རྫུན་པ་ཁོ་རང་གིས། ད་གཅིག་དང་གཉིས་བཤད་ན་ཡང་ཕན་གྱི་མ་རེད་བ། ད་དུས་ཚོད་འགོར་རོ་རེད། ཡིན་ན་ཡང་མདོར་བསྡུ་ན་རྫུན་མ་ཤ་སྟག་བཤད་ནས། རྫུན་མ་ཤ་སྟག་གིས་ཨ་ནི་དཔེ་ཤོག་གུ་30་ཐམ་པ་བཀང་ནས། ད་དུང་ཡང་རྒྱ་གར་གྱི་ཨ་ནི་དཔེ་ཅིག་གི་རྒྱ་གར་ལྡི་ལི་དབུས་ལ་ཡ་སྲིད་གཞུང་ལ་ཡ་ཡོད་བསྡད་པའི་བྱེ་བྲག་པ་བྱེ་བྲག་པ་ད་དཔེ་གང་ལྟར་ཡིན་པའི་ལས་ཁུངས་ཁག་གི་ཨ་ནི་བཀའ་བློན་ཁག་ཁ་ཤས་ཀྱི་ཨ་ནི་ཁ་ཤས་དང་ཉེ་འབྲེལ་བྱས་ནས་ཨ་ནི་ཡི་གེ་འདི་འདྲའི་དཔེ་ཅིག་དཔང་རྟགས་ཀྱིས་མཚོན་པའི་འདི་འདྲའི་བཙུགས། ང་ཚོ་ཤུགས་ལྡན་ཚོགས་པ་དང་འབྲེལ་བ་མེད། ང་ཚོ་ཤུགས་ལྡན་པ་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་མ་གཏོགས་གཅིག་དང་གཉིས་ཚང་མ་མེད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 ་ཀ་དག་བྱས་ནས་ལན་བརྒྱབ་པ་རེད་འདུག་ད་ང་ཚོ་ཀོར་ཊི་ལ་དཔེར་ན་འཛོམས་ཡོང་དུས་ཙང་ནས་ག་རེ་ཡོད་རེད་ཟེར་ན། རྐུན་མ་ཇག་པ་ནག་ཅན་པ་གཅིག་དང་མི་བསད་མྱོང་པ་དང་ཨ་ནི་དཔེ་བཙན་གཡེམ་བྱས་མྱོང་པ་གཅིག་དང་ག་རེ་མ་གོ་ག་རེ་བྱས་པ་ཡིན་ནའི། ཁྲིམས་ཁང་སྦུག་ལ་རང་ཉིད་གསོན་པོ་སོ་སོ་ཨ་ནི་དཔེ་ཅིག་གང་ལྟར་སྒེའུ་ཁུང་གྲུ་བཞི་འདི་སྒང་ལ་ཡར་ལངས་ནས་ཨ་ནི་དཔེ་ཅིག་ལན་རྒྱབ་དགོས་དུས། ཁྲིམས་དཔོན་གྱིས་ཨ་ནི་ཁྱེད་རང་ནག་ཉེས་འདི་བྱས་པས་ཟེར་ན་ལན་ག་རེ་རྒྱབ་དགོས་རེད་ཟེར་ན། བྱེད་རྒྱུ་མ་བྱུང་། ད་ང་རང་ཚོ་དཔེར་ན་གསོ་སྐྱོང་ཚོགས་འདུ་ལབ་ཡོང་བ། ཉེས་པ་ལ་ཉེས་པ་མཐོང་ངམ་མཐོང་ལགས། ཕྱིན་ཆད་ལེགས་པར་སྡོམ་མམ་སྡོམ་ལགས། ཐབས་ཡིན་ནོ་ལེགས་སོ་ཟེར་ཡ་དེ་དེ་ཨའུ་གནས་ཚུལ་གྱི་འགྲོ་སྟངས་བཟོ་འདྲ་ཅིག་རེད་མ་གཏོགས། དངོས་གནས་ཉེས་པ་བྱུང་ཡོད་ན་མེད་ན་དེ་ང་བྱུང་ཡོད་ད་དེ་འདྲ་རེད་ད་ཟེར། དེ་ད་ཅིག་དཔེ་ཨའུ་གྲོགས་པོ་ནང་བཞིན་བཤད་ས་ཟིན་ནས་འདུག་ལ། ཁོ་ལོགས་སུ་ཅིག་གི་ཆ་ནས་མཇལ་འདོད་འདྲ་ཅིག་བྱས་ནས་མཐོང་སོང་། ཨ་ནི་ཡོད་མ་རེད་ལགས་སོ་ཟེར་ཡ་འདྲ་ཅིག་ད་གསོ་སྐྱོང་ཚོགས་པ་ནང་བཞིན་གྱི་ལུགས་སྲོལ་ཡོད་པ་ནང་དག་གི་ཨ་ནི་ཉེས་ཅན་པ་ནག་ཤོས་དེ་འདྲ་ཡིན་པ་ཡིན་ན་ང་ཉེས་ཅན་འདི་བྱས་ཡོད་ཟེར་ནས་ཟེར་གི་མ་རེད། ཨིན་ཇི་སྐད་ལ་ཡིན་ན་not guilty ཟེར་གི་རེད། Not guilty. Are you guilty of this offense? Not guilty, Your Honor ཟེར་གི་རེད། བྱས་ད་བྱས་ཡོད་རེད་དེ། ཡིན་ན་སྐྱག་རྫུན་འདི་བཤད་དགོས་ཡ་དེ་ལུགས་སྲོལ་འདི་རེད། ལུགས་སྲོལ་འདི་རེད། འདི་ཡིན་སོང་ཙང་སྐྱག་རྫུན་འདི་བཙན་བྱོལ་བོད་གཞུང་གི་ཨ་ནི་དཔེ་ཅིག་བཀའ་བློན་ཁྲི་པའི་ཟམ་གདོང་རིན་པོ་ཆེ་གཙོས་པའི་ཁོང་གི་ཨ་ནི་ཚོགས་གཙོ་རྒྱལ་བ་རིན་པོ་ཆེ་ཞུ་མཁན་གཉིས་ཀ་ཨ་ནི་མཉམ་ལས་ཐོག་ལ་སྐྱག་རྫུན་ཨ་ནི་དཔེ་ཅིག་རི་གང་རི་རི་བོ་ནང་བཞིན་དཔེ་ཅིག་ཡ་དཔེ་ཅིག་ཕལ་ཆེར་རྒྱ་མཚོ་ཡིན་ན་མ་སྐམ་པ་དེ་འདྲ་མ་ཤོང་པ་དེ་འདྲ་ཅིག་མང་པོ་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས། ཁོ་རང་རྣམ་པ་གཉིས་ཀ་ཨ་ནི་དཔེ་ཅིག་གི་དགེ་སྦྱོང་ཅིག་ཡིན་པའི་སྐད་ཆ་རེད། དགེ་སྦྱོང་རབ་བྱུང་ཅིག་ཡིན་པའི་སྐད་ཆ་རེད། དེ་གནས་ཚུལ་ག་འདྲ་ཅིག་ལ་སླེབས་ཀྱི་ཡོད་ན་མེད་ན། ད་བསམ་བློ་བཏང་ཤེས་མཁན་ཅིག་ཡོད་པ་ཡིན་ན། ཆོས་ཤེས་མཁན་ཅིག་ཡོད་པ་ཡིན་ན། ད་དཔེ་ཅིག་ད་ད་ག་ཚོད་དཔེ་ཨ་ནི་དཔེ་ཅིག་དགེ་བསྙེན་གྱི་སྡོམ་པ་ཐོབ་པ་ཡོད་ན། ཨ་ནི་རྫུན་གྱི་ཉེས་པ་ཕོག་དགེ་ཚུལ་སློང་ཡིན། དགེ་ཚུལ་ཡིན་ན་རྫུན་གྱི་ལྟུང་བ་རེད། དགེ་སློང་ཡིན་ན་རྫུན་གྱི་ཕམ་པ་ གོ་ཚར་བ་རེད། དེ་གོ་ཚར་ཐག་ཆོད་རེད་མ་གཏོགས་ང་ཚོ་ཚིག་རྩུབ་པོ་དང་ཨ་ནི་དཔེ་སྤམ་བཤད་ཀྱི་ཨ་ནི་རྫིག་པོ་འདྲ་ཅིག་བཤད་མཁན་འགྲོ་ནས་ཨ་ནི་དཔེ་ཅིག་མེད་པ་ལ་ཡིན་པ་དང་ཡིན་པ་ལ་མ་ཡིན་པ་དེ་འདྲ་ཅིག་བཤད་མཁན་འགྲོ་མ་སོང་ལ། ད་འདི་ཏན་ཏན་རེད། 100%་རེད། རྫུན་པ་མང་པོ་བཤད་ཡོད་ཙང་རྫུན་གྱི་ཕམ་པ་གོ་ཚར་བ་རེད། ད་འདི་ཆོས་ཕྱོགས་ཐོག་ལ་ཡ་དངོས་གནས་དྲང་གནས་འགྲོ་ས་ཅིག་ཡོད་པ་རེད་འདུག་མི་འདུག་དེ་མི་མང་གི་བསམ་བློ་བཏང་རྒྱུ་རེད། དེ་ལ་ཡ་ངས་གནས་བཤད་རྒྱག་དགོས་ཡ་གང་མི་འདུག་བྱས་པ་སོང་ཙང་ང་ཚོ་རྒྱལ་ཁ་ཆེན་པོ་ཅིག་ང་ཚོ་རྒྱལ་ཁ་ཆེན་པོ་ཅིག་ཐོབ་དགོས་ཡ་ཅིག་གི་གནས་ཚུལ་ཆགས་པ་མ་ཟད། རྒྱལ་རབས་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་14་པའི་གཞུང་དེ་དང་ཨ་ནི་བཀའ་བློན་ཁྲི་པ་དེ་གཉིས་ཀྱིས་ཨ་ནི་ལན་རྒྱབ་པ་ཡིན་ན་ཡང་། ལན་ཨ་ནི་དཔེ་ཅིག་རྫུན་གྱི་རིགས་སྤུངས་བཞག་པ་རེད། རྫུན་སྤུངས་བཞག་པ་རེད། དེ་ཡང་ཡིག་ཆ་ཆགས་པ་རེད། ཡིག་ཆ་དེ་གའི་དེ་ངས་ད་ལྟ་དེ་ཁྱེར་བསྡད་ཡོད། ནིའུ་ཡོག་ལ་ཁྱེར་བསྡད་ཡོད། ཡང་རྣམ་པ་ཚོ་དོ་སྣང་གནང་མཁན་དང་ཡི་གེ་ཡག་པོ་ཀློག་ཤེས་མཁན་དང་གོ་བ་འཐེན་མཁན་དང་དེ་འདྲས་ཅིག་ཡོད་ན། ཐུགས་དོགས་གནང་མཁན་དང་དེ་འདྲས་ཅིག་ཡོད་ན། ངེས་པར་དུ་ཨ་ནི་དཔེ་ཅིག་གི་ལྗགས་ཀློག་གནང་དགོས་ཀྱི་འདུག་ཕོ་ཊོ་ཀོ་པི་བཟོ་ཆོག་གི་རེད། ལྗགས་ཀློག་གནང་ཡ་ཡོང་གི་རེད། འདི་ཡང་ལྟད་མོ་ལྟ་ཡ་ད་དེ་འདྲས་ཁྱད་མ་རེད། ཨིན་ཇི་ཕལ་སྐད་ཤེས་མཁན་ཚོ་གོ་བ་འཐེན་གི་མ་རེད། ཨིན་ཇི་ཡག་པོ་ཡོད་མཁན་ཚོ་གོ་བ་འཐེན་གི་རེད། གོ་བ་མི་འཐེན་མཁན་ཚོ་ལ་ཡང་འདི་འདྲས་འདི་འདྲས་ཟེར་གི་འདུག་ཟེར་ན་ཡང་འགྲེལ་བཤད་རྒྱབ་ཐུབ་མཁན་ཚོ་ལ་འགྲེལ་བཤད་རྒྱབ་ཐུབ་གི་རེད། བྱས་ཙང་འདི་ཡིག་ཆ་ཆགས་བསྡད་པ་རེད་འདུག་ཡིག་ཆ་ཆགས་བསྡད་པ་མ་ཟད། ང་རང་ཚོ་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པའི་ཕྱག་ལ་ཡོད་རེད་ལ། མི་ང་ཡི་ལག་པ་ལ་ཡོད་རེད་ལ། དེ་བ་ནིའུ་ཡོག་རྒྱལ་ས་ལ་ཡང་ཁྱེར་བསྡད་ཡོད། སོང་ཙང་འདི་འདྲས་རེད། ང་རང་ཚོ་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་པ་རེད། ཐོབ་པ་རེད། འདིའི་གཞུག་གུ་ལ་ཡ་བཙན་བྱོལ་བོད་གཞུང་གི་ཨ་ནི་དཔེ་ཅིག་བཀའ་བློན་ཁྲི་པས་ལན་བརྒྱབ་ཚར་བའི་ཞོར་ལ། ང་ཚོ་དེ་ལ་ཡང་བསྐྱར་ལྷན་མར་ཅིག་ཡ་སྙན་སྐུལ་ཅིག་བཏང་རྒྱུ་བྱུང་། སྙན་སྐུལ་ག་རེ་བཏང་པ་རེད་ཟེར་ན། སྤྱིར་བཏང་བཤད་པའི་ཨ་ནི་དཔེ་ཅིག་གི་གནས་ཚུལ་དང་ཨ་ནི་གསལ་བཤད་འདི་གའི་དེ་ཕལ་ཆེར་75%་རྫུན་མ་ཤ་སྟག་ཡིན་པ། 75་མ་ཟད་80་ཐམ་པ། 85། 85་ལབ་ནའི་འགྲིག་གི་རེད། 85་རྫུན་མ་ཤ་སྟག་ཡིན་པ། འདིའི་ནང་ལ་བདེན་པའི་གཏམ་ཟེར་ཡ་གཅིག་སྤུ་ཙམ་གཅིག་མིན་པས། འདིའི་སྒང་ལ་ཡང་ང་རང་ཚོའི་མི་མང་ཚོ་ལ་ཐོབ་ཐང་སྤྲད་ཀྱི་མི་འདུག་ང་ཚོའི་མི་མང་ཚོ་ལ་ཡང་སྐྱབས་བཅོལ་ལག་འཁྱེར་གྱིས་མཚོན་པའི་RC་ཟེར་ཡ་དང་IC་ཟེར་ཡ་དང་འདི་འདྲས་ཀྱི་ཐོབ་ཐང་མ་སྤྲད་པས་ང་ཚོ་མིའི་གྲས་ལ་བཞག་གི་མི་འདུག་སོང་ཙང་ང་ཚོའི་ཤུགས་ལྡན་པའི་ཨ་ནི་ལྷ་མི་རྗེས་འབྲང་ཚོ་ལ་ཡང་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་འོ་ད་སླར་ཡང་ཁྲིམས་ཁང་གིས་འདིའི་ཡི་གེ་དེ་ལ་ཡང་རྒྱབ་རྟེན་བྱས་ནས་རྡ་རམ་ས་ལ་ལ་ཡི་གེ་དེ་བཏང་བ་རེད། དེའི་ལན་མ་གཉིས་པ་དེ་ནོ་ཊིས་གཉིས་པ་དེ་ཕྱིན་པ་རེད། ད་གང་ལྟར་ཡིན་པའི་མཁྱེན་བྱུང་བ། ནོ་ཊིས་དང་པོ་དེ་ཕྱིན་པ་དེ་བྱས་འབྲས་ཤར་བ་གཅིག་རེད། རྒྱལ་རབས་བྱུང་བ་གཅིག་རེད། ད་མདོར་བསྡུ་ན་གཉིས་པ་ཕྱིན་པ་དེ་ཡང་རྒྱབ་རྟེན་བྱུང་ནས་ཨ་ནི་རྡ་རམ་ས་ལ་ལ་ཕྱིན་པ་དེ་རེད། རྡ་རམ་ས་ལ་ལ་ཕྱིན་པའི་གཞུག་གུ་ལ་སླར་ཡང་ཟླ་བ་གཅིག་དང་ཕྱེད་ཀའི་རྗེས་ལ་དེའི་ལན་དེ་ལ་ཡང་རྫུན་མ་ཤ་སྟག་རེད། མི་གྲངས་21། མི་གྲངས་21 22་ལྷག་ཅིག་ལ་ཡང་ཐོབ་ཐང་སྤྲད་ཡོད་རེད། RC་སྤྲད་པའི་མི་གྲངས་18་འདུག IC་སྤྲད་པའི་མི་གྲངས་བཞི་ཡིན་ན་ལྔ་ཡིན་ན་གཅིག་འདུག་ཡང་རྫུན་ཤ་སྟག་གིས་བཀང་བྱས་པ་ཡིན་ཙང་དེ་ལ་ཡང་ང་ཚོས་ལན་གཅིག་བརྒྱབ་པ་ཡིན། ལན་གཅིག་བརྒྱབ་པའི་སྒང་ལ་ད་ང་ཚོས་བགྲོ་གླེང་བཞི་པའི་ཁ་ཐུག་འཁེལ་སོང་། བགྲོ་གླེང་བཞི་པའི་ཁ་ཐུག་འཁེལ་ཡོང་དུས་ཙང་ནས་ང་ཚོའི་ཁྲིམས་དཔོན་འདི་ཨ་ནི་གསར་པ་ཅིག་ཁྲིམས་དཔོན་དབུ་ལ་ཡ་ཞུ་མཁན་གསར་པ་ཅིག་ཕེབས་པ་རེད། མཚན་ལ་གུཔྟ་ཟེར་གི། RK གུཔྟ། ད་འདི་གཅིག་པོ་གི་མིང་དྲན་སོང་གི། གུཔྟ་ཟེར་མཁན་ཅིག་ཕེབས་པ་རེད། ད་ཁོང་ཁྲིམས་དཔོན་དེ་ལ་ཡ་ག་རེ་འདུག་ཟེར་ན། ཐོག་མར་ཚོགས་ཆུང་དང་པོ་ཚོགས་དུས་ནས་ཟིན་པ་ཅིག་གིས་ཕེབས་བསྡད་ཡོད་པ་ཅིག་དང་། ཚོགས་ཆུང་དང་པོ་ནས་ཟིན་པ་ཅིག་གིས་ཁོང་ལ་ཡ་འདུན་པ་དེ་ཡོད་མ་རེད། ཡིན་ནའི་ཁོང་གཙོ་བོ་མེད་ཙང་། ཁོང་གཙོ་བོ་མེད་ཙང་སྐུ་དབང་དེ་ཙམ་ཅིག་མེད་ཅེས། གཙོ་བོ་ཞུ་མཁན་ཨ་མ་ལགས་ཅིག་ཡོད་པ་ཡིན་ཙང་ཨ་མ་ལགས་དེ་གིས་ཐག་བཅད་པ་རེད་ཟེར་ད་གིན་ཞུས་པ་ཡིན་པ། ད་ད་ལྟའི་ཚོགས་ཆུང་ལྔ་པ་དེའི་སྐབས་ལ་ཡ། ཁྲིམས་དཔོན་ད་ལྟ་ད་གིན་ཚོགས་ཆུང་དང་པོ་ལ་ཡོད་པ་བྱས་ལྔ་པ་དེ་སྒང་ལ་ཕེབས་ཡོང་དུས་ཙང་ནས་ཁོང་ལ་ཡ་འདུན་པ་འདི་ཙམ་ཅིག་མི་འདུག་ང་རང་ཚོ་ཕྱོགས་ལ་འདུན་པ་མི་འདུག་འདུན་པ་མེད་པའི་གནས་ཚུལ་ག་རེ་རེད་ཟེར་ན། ང་ཚོ་ལ་བདེན་པ་མེད་པ་དང་ང་ཚོ་ལ་མ་དགའ་བ་དང་ཨ་ནི་རྡ་རམ་ས་ལའི་གླ་ཕོགས་སྤྲད་བཞག་པའི་ལྐོག་རྔན་སྤྲད་བཞག་པའི་གནས་ཚུལ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཡང་ང་ཚོ་གང་ཟག་བྱེ་བྲག་པ་མང་པོ་ཅིག་གིས་ཁག་ཅིག་གིས་ད་མང་པོ་ཅིག་མ་རེད། ཁག་ཅིག་གིས་ དེ་འདྲ་མེད་འགྲོ་ཟེར་ནས་ཐུགས་དོགས་བྱེད་མཁན་དེ་འདྲ་ཡང་བྱུང་ཡོད་རེད། དེ་ཚོ་ཐུག་ཡ་ཡོད་མ་རེད། ཐུགས་དོགས་འདྲ་མིན་སྣ་ཚོགས་ཅིག་སྐྱོབ་བསྡད་ཡོང་གི་རེད། ཡིན་ན་ཡང་འདིའི་སྐོར་ལ་ཡང་ངས་གསལ་བཤད་ཅིག་ཞུ་དགོས་བསམ་བསྡད་ཡོད། བྱས་པ་ཡིན་ཙང་དེ་འདྲས་ཀྱི་གནས་ཚུལ་མ་རེད། དེ་འདྲས་ཀྱི་གནས་ཚུལ་མིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཨ་ནི་ཚོགས་ཆུང་ལྔ་པ་དེ་ལ་ཡར་ཕེབས་ཚར་བའི་གཞུག་གུ་ལ་ཐུགས་ཐག་ག་རེ་ཆོད་པ་རེད་ཟེར་ན། ད་ཐུགས་ཐག་ཆོད་པའི་ཡིག་ཆ་ཅིག་ཡོད་རེད་བ། ཐུགས་ཐག་ཆོད་པའི་ཡིག་ཆ་དེ་ཤོག་གུ་བཞི་ལྔ་ཙམ་ཅིག་གི་ཡིག་ཆ་ཅིག་རེད། འདི་ཡང་དགོས་མཁན་ཡོད་ན་ཡི་གེ་ཡག་པོ་ཀློག་ཤེས་མཁན་དང་གོ་བ་ལེན་ཤེས་མཁན་ཅིག་ཡོད་ན། འདི་ཡང་ཕར་བཀྲམ་ཆོག་གི་རེད་ལ། ཨ་ནི་མི་མང་སུ་ཡིན་ནའི་གཟིགས་ཆོག་གི་རེད། འདི་གསང་བ་བྱེད་ཡག་གི་ཡིག་ཆ་ཟེར་དེ་གང་ཡང་མ་རེད། ད་འདི་ནང་ལོགས་ལ་ཨ་ནི་དཔེ་ཅིག་ཁྲིམས་དཔོན་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་ངས་རོབ་ཅིག་རྡོག་རྡོག་འདྲ་པོ་ཅིག་ཞུས་ན་འདི་འདྲ་རེད། ཁྲིམས་དཔོན་ཁོ་རང་གསུང་ཡ་ལ། ང་ཨ་ནི་2008ཀྱི་ལོ་གི་ཨ་ནི་ཚོགས་ཆུང་དང་པོ་ལ་ཡོང་དུས་ནས་ཟིན་པ་ཅིག་རེད། ཨ་ནི་ད་ལྟའི་2010གི་ལོ་ལ་ཚོགས་ཆུང་ལྔ་པ་ལ་ཡ་སླེབས་ཚར་བའི་སྒང་ཡིན། ང་རའི་གནས་སྟངས་འདི་བལྟས་པ་ཡིན་ན། འདི་ཁྲིམས་ཁང་གི་ཨ་ནི་དཔེ་ཅིག་གི་ཁྲིམས་ཁང་གི་ར་བ་སྦུག་ལ་ཚུད་པའི་གནས་ཚུལ་འདི་རྩ་བ་ཉིད་ནས་མ་རེད། ད་ལྟའི་ཤུགས་ལྡན་པ་ཚོ་གི་གནས་ཚུལ་འདི་ཁྲིམས་ཁང་གི་ར་བ་སྦུག་ལ་ཡོད་པའི་གནས་ཚུལ་ཅིག་ཐོག་ལ་རྩ་བ་ཉིད་ནས་ཚུད་རྒྱུ་མིན་པ་རེད་འདུག་ད་འདི་དབྱིན་ཇིའི་སྐད་ལ་བཤད་པ་ཡིན་ན། The Shugden case is not within the jurisdiction of the High Court. འདི་སྐུ་དབང་ལ་ཡོད་པ་རེད་མི་འདུག་འདི་ཁྲིམས་ཁང་གི་ཨ་ནི་ར་བའི་སྦུག་ལ་སྐུ་དབང་གི་ར་བའི་སྦུག་ལ་ཡང་ཚུད་པའི་གནས་ཚུལ་ཅིག་རེད་མི་འདུག་ད་འདི་ཡང་འགྲེལ་བཤད་སླ་པོ་ཅིག་བརྒྱབ་པ་ཡིན་ན། ག་རེ་ཟེར་གྱི་ཡོད་རེད་ཟེར་ན། ཤུགས་ལྡན་པ་ཚོ་གི་གནས་ཚུལ་འདི་ཁྲིམས་ཁང་གིས་ཐག་གཅོད་ཐུབ་ཡ་འདི་རྩ་བ་ཉིད་ནས་མ་རེད་ལབ། ཤུགས་ལྡན་པའི་གནས་ཚུལ་འདི་ཐག་གཅོད་ཐུབ་ཀྱི་མ་རེད་ལབ་པ་རེད་མ་གཏོགས་ཤུགས་ལྡན་པ་ཚོ་བདེན་པ་མ་རེད། རྡ་རམ་ས་ལ་བདེན་པ་རེད་ད་ཟེར་འདི་རྩ་བ་ཉིད་ནས་ལབ་པ་མ་རེད། ཨ་ལས་འགོ་དང་པོ་ནས་ཚིག་མཛོད་བསྒྲགས་པ་འདི་གནད་འགག་ཆེ་ཤོས་འདི་ད་ང་རང་ཚོ་མི་མང་ནང་ལོགས་ལ་ཡ་ཁ་ཤས་གནས་ཚུལ་གསལ་པོ་གོ་རྟོགས་བྱུང་ཡོད་རེད་དེ། གནས་ཚུལ་གསལ་པོ་གོ་རྟོགས་བྱུང་གི་བྱུང་གི་ལ་ཡང་རྡ་རམ་ས་ལ་གི་གཏམ་བཤད་ལོག་པ་ཅིག་དང་རྫུན་མ་འདི་ཡར་གྲགས་ཡོང་དུས་ཙང་ནས་ཡང་དངངས་སྐྲག་དང་ཐུགས་ཁྲལ་དང་སེམས་ཁྲལ་བྱས་ནས་ད་དཔེ་བསགས་སོང་། ད་ཁྲིམས་ཁང་གིས་ང་ཚོ་རྒྱུགས་ལབ་ཤག་རེད་པས་ཟེར་ན། རིན་པོ་ཆེ་ལགས་རེད་པས་ཟེར་ན། དགེ་བཤེས་ལགས་རེད་པས་ཟེར་ན། དེ་འདྲ་ཅིག་ཡང་དངངས་སྐྲག་བྱས་ནས་མི་དགོས་པའི་དངངས་སྐྲག་དང་སེམས་ཁྲལ་དང་དེ་འདྲ་བྱས་ནས་ཡང་དྲི་བ་འགོད་མཁན་མང་པོ་བྱུང་། དེ་ཐུགས་ཁག་ཁྱོན་ནས་མི་འདུག་མི་འདུག་སེམས་ཁྲལ་ཐུགས་ཁྲལ་བྱེད་མཁན་ཡོང་གི་རེད་བ། སོང་ཙང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁྲིམས་ཁང་གིས་ཐུགས་ཐག་གཅོད་ཐུབ་ཀྱི་མ་རེད་ཟེར་གསུངས་པ་རེད། ཐུགས་ཐག་གཅོད་མ་ཐུབ་པའི་རྒྱུ་མཚན་ཡང་སྙིང་རྗེ་པོ་ཞེ་དྲག་འདུག་དེ་རྣམ་པ་ཚོ་གིས་ངེས་པར་དུ་ཨ་ནི་དཔེ་ཅིག་གི་སྙན་ཅུང་བཟང་ནས་ཉན་དགོས་ཡ་གཅིག་རེད། ཡང་གལ་སྲིད་ང་རས་ཚིག་གི་ཐོག་ལ་དེ་འགྲེལ་བཤད་འདི་གསལ་པོ་ཡག་པོ་ཅིག་བཟོས་མེད་ན། ད་ཁྱོད་རས་ག་རེ་གསུང་གི་ཅིག་ཡང་འདི་གསལ་བཏང་རོགས་གནང་ཟེར་ནས་གསུང་ཆོག་ཅིག་གསུང་རྐྱང་གནང་རོགས་གནང་ཟེར་ངས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ད་འོ་ན་ཁྲིམས་ཁང་གིས་དེ་འདྲ་བཤད་པས། ཁྱེད་རང་ཚོ་ཤུགས་ལྡན་པ་ཚོ་96ལོ་ནས་ཟིན་པ་ཅིག་གིས་མ་ཉེས་ཁ་གཡོགས་དང་། ཨ་ནི་དཔེ་ཅིག་ཐུབ་ཚོད་མང་པོ་བཏང་པའི་གནས་ཚུལ་གཅིག་དང་གཉིས་ཀྱིས་ཨ་ནི་དཔེ་ཅིག་ཡིག་ཆ་མང་པོ་བསྟན་གྱི། གཏམ་བཤད་མང་པོ་བྱེད་ཀྱི། ཁྲིམས་དཔོན་ཁོ་རེ་བལྟས་ན། དེ་འདྲའི་རྩ་བ་ཉིད་ནས་མ་རེད། གནས་ཚུལ་བྱུང་མ་ཐག་ཏུ་འབྱུང་རྐྱེན་དང་རྐྱེན་བྱུང་མ་ཐག་ཏུ་ལམ་སང་དཔེ་ཅིག་ས་གནས་ཀྱི་ཨ་ནི་ཉེན་རྟོག་པ་ཚོ་ལ་ཕྱིན་བྱས། ཨ་ནི་དེ་ལ་དབྱིན་ཇིའི་ཚིག་དང་ཐ་སྙད་བྱས་པ་ཡིན་ན་FIR ཟེར་གྱི་རེད། FIR ཟེར་དུས་ཨ་ལས་དང་པོ་ངས་དབྱིན་ཇི་སྐད་ལ་ཡང་འགྲེལ་བཤད་རྒྱབ་ཆོག First Instance Report. First Instance Report. FIR. ཨ་རི་ལ་ཡང་ད་ག་རེད་འདུག་ད་བཙན་གཡེམ་བྱུང་བ་ཡིན་ན་རེད། ཨ་ནི་དཔེ་ཅིག་རྐུ་འཕྲོག་བྱས་པ་ཡིན་ན་རེད། ཉེས་རྡུང་བཏང་བ་ཡིན་ན་རེད། མོ་ཊ་ལ་ཡང་བརྡབ་གསིག་བཏང་བ་ཡིན་ན་རེད། ཕ་གིའི་ལམ་ཁ་ལ་ཡང་མོ་ཊ་བརྡབ་བྱས་བྱས་མི་ཏོག་ཙམ་རྨས་སོང་བ་ཡིན་ན་རེད། དེ་ལམ་སང་པུ་ལིས་རི་པོར་ཊི་ལ་ཡང་FIR ཟེར་ན་རང་མིང་བཏགས་ཀྱི་མི་འདུག་ན་དེ་ལ་ཡང་ཐ་སྙད་འདྲ་པོ་འདྲ་པོ་ཅིག་འདུག First report འོ་ད་འདི་ཟེར་གྱི་ཡོད། First report དེ་ལ་གནད་འགག་ག་རེ་འདུག་ཟེར་ན། ཁོ་ཨ་ནི་ཁྲིམས་ཀྱི་བདག་པོ། ཁྲིམས་ཀྱི་བདག་པོ་ཟེར་དགོས་ཞུ་དགོས་རེད་བ། ཉེན་རྟོག་པ་ཚོ་ལ་ཡ། ཁྲིམས་ཀྱི་བདག་པོ་ས་ལ་ཡ་སྐྱེས་མ་ཐག་ཏུ་ཨ་ནི་འདིའི་དཔང་རྟགས་མཚོན་པའི་ཨ་ནི་གོམ་པ་དང་པོ་ཟེར་ན་མི་འདུག་ཨ་ནི་གཞི་རྟེན་ཟེར་ན་མི་འདུག་གཞི་དེ་རྩ་བ་དེ་འདི་ཆགས་འགྲོ་གི་ཡོད། འདི་ལག་པ་ལ་ཡོད་པ་ཡིན་ནས་ཨ་ནི་འདིའི་རྐྱེན་པས་བང་བསྒྲིགས་ནས་ཨ་ནི་དངོས་གནས་བྱས་པ་ཡིན་ན། ས་གནས་ཁྲིམས་ཁང་ལ་འགྲོ་དགོས་ཀྱི་འདུག་མངའ་སྡེ་སོ་སོ་ས་གནས་ཁྲིམས་ཁང་ལ། ཨ་རི་གི་གནས་སྟངས་ཁ་ཁ་རེད་མ་གཏོགས། དཔེར་ན་རྒྱ་གར་ལ་ང་རང་ཚོ་དགའ་ལྡན་དང་ཨ་ནི་བས་ཅིག་ང་ཚོ་དགའ་ལྡན་ནང་ལོགས་ལ་གནས་ཚུལ་བྱུང་བཞག་པ་འདིའི་རྐྱེན་པས་དགའ་ལྡན་གྱི་ཁོངས་ག་པར་ཐུག་གི་འདུག་ཟེར་ན། ད་མོན་གྷོ་ཁྲིམས་ཁང་དང་ཧུབ་ལི་དང་ཀར་ཝར་ཁྲིམས་ཁང་ལ་ཐུག་གི་འདུག་དེ་དག་དེ་ལ་ཐག་གཅོད་མ་བྱུང་ན་སྦེང་ལོར། ག་རེ་རེད་ཟེར་ན་མངའ་སྡེ་འདི་གི་ཨ་ནི་བས་ཅིག་རྒྱལ་ས་འདི་སྦེང་ལོར་རེད། སྦེང་ལོར་ལ་ཐུག་གི་འདུག་སྦེང་ལོར་ལ་ཐུག་ཐག་མ་ཆོད་ན་ཨ་ནི་ད་དེ་ནས་དབུས་ལྡི་ལི་ལ་འགྲོ་དགོས། དེ་ནས་ཁྲིམས་ཁང་ཐོག་ལ་འགྲོ་དགོས། ཁྲིམས་ཁང་ཐོག་ལ་ཐུག་ཐག་མ་ཆོད་ན་ཨོ་ནི་ཁྲིམས་ཁང་མཆོག་ད་མཆོག་ལབ་དགོས་ཀྱི་ཡོད་ས་རེད་བ། Supreme Court། འོ་དེར་འགྲོ་དགོས་ཀྱི་འདུག་གནས་སྟངས་དེ་འདྲས་ཅིག་རེད། གནས་སྟངས་དེ་འདྲས་ཅིག་ཡོད་པ་ཡིན་དུས་ཙང་ནས་ཁྲིམས་དཔོན་སྐུ་ཞབས་ཁོ་རང་གསུང་ཡ་ལ། ཐོག་མར་ཨ་ནི་བས་ཅིག་གི་First Instance Report། ཨ་ནི་སྙན་ཞུ་དང་པོ། སྙན་ཞུ་དང་པོ་གི་ཨ་ནི་བས་ཅིག་སྙན་ཞུ་དང་པོ་གི་ཨ་ནི་བས་ཅིག་སྐུལ་མ་ཞུས་པ་དེ་མ་བྱུང་གསུང་གི་འདུག་དེ་དག་དེ་མ་བྱུང་བ་མ་ཟད་ཁྱེད་རང་ཚོ་གོང་རིམ་བྱས་ནས་ཕེབས་མི་འདུག་གོང་རིམ་བྱས་ནས་ཕེབས་མི་འདུག་གོང་རིམ་བྱས་ནས་ཕེབས་མི་འདུག་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་གིན་ངས་ཞུས་པ་ནང་ལྟར་རེད། འོ་ནས་བྱས་ན་ས་གནས་ཀྱི་ཁྲིམས་ཁང་ཀར་ཝར་ཡིན་ན་ཧུབ་ལི་ཡིན་ན་ད་དེ་མོན་གྷོ་ཡིན་ན་དེ་རེད། བེ་ལ་ཀོ་པི་ཡིན་ན་ད་ཅིག་ག་རེ་ཟ། པེ་རི་ཡ་པ་ཊ་ན་ཡིན་ན་ག་རེ་ཡིན་ན། ད་པེ་རི་ཡ་པ་ཊ་ན་ཕལ་ཆེར་ཡིན་གྱི་རེད། པེ་རི་ཡ་པ་ཊ་ན་ནས་ཕར་ཨ་ནི་མེ་སོར་ལ་ཡོང་དགོས་ཀྱི་ཡོད་རེད། མེ་སོར་གྲོང་ཁྱེར་ལ། མེ་སོར་གྲོང་ཁྱེར་གྱི་ཐུགས་ཐག་མ་ཆོད་ན་དེ་ནས་སྦེང་ལོར་ལ་ཡོང་དགོས་ཀྱི་ཡོད་རེད། དེ་ནས་སྦེང་ལོར་ལ་མ་བྱུང་ན་དེ་ནས་ལྡི་ལི་ཧའི་ཀོར། དེ་ནས་ལྡི་ལི་ཧའི་ཀོར་ལ་མ་བྱུང་ན་སུ་པྲིམ་ཀོར། འོ་ད་དེ་འདྲས་ཀྱི་ལམ་ཁ་ཡོད་པ་ཡིན་ཙང་ཨ་ནི་ད་ག་ནང་བཞིན་གོ་ཧ་ཊི། ཤི་ལོང་། ཨུ་ཊི། ཨུ་ཊི་དེ་ཡང་མངའ་སྡེ་དེ་ཏ་མིལ་ནཱ་ཌུ་རེད་བ། སི་ཊེ་ཊི། ཏ་མིལ་ནཱ་ཌུ་སི་ཊེ་ཊི། དེ་ལ་ཡང་ས་གནས་ཁོ་རང་གི་ཁྲིམས་ཁང་། དེའི་རྐྱེན་པས་ཨ་ནི་བས་དེ་ཐུགས་ཐག་མ་ཆོད་ན་ཅེན་ནའི། ཅེན་ནའི་དེ་གྲོང་ཁྱེར་ཡིན་ཙང་མ་དྲ་སི་ཅེན་ནའི་འགྲོ་དགོས་པ་དང་། མ་དྲ་སི་ཅེན་ནའི་ལ་ཐུགས་ཐག་མ་ཆོད་ན་དེ་ནི་ལྡི་ལི་ཧའི་ཀོར་དང་སུ་པྲིམ་ཀོར་འགྲོ་བ་དེ་གཞིར་བཞག་རེད། ད་གང་ལྟར་ཡིན་པས། ཨོ་ཁྱེད་རང་ཚོ་གོང་རིམ་བྱས་ནས་ཕེབས་མ་ཐུབ་པ་དེ་མ་འགྲིག་པ་རེད་གསུངས་འདུག་ཁྱེད་རང་ཚོ་ཐད་ཀར་ཧའི་ཀོར་དུ་ཕེབས་ཤག་གོང་རིམ་བྱས་ནས་མ་ཕེབས་པ་དེ་འགྲིག་མ་སོང་། རྒྱུ་མཚན་གཅིག་དྲངས་འདུག་རྒྱུ་མཚན་ཡང་དང་པོ་དེ་ག་རེ་དྲངས་སོང་ཟེར་ན། དཔང་རྟགས་ལ་ཕན་པའི་FIR། First Instance Report། འདི་ཁྱེད་རང་ཚོ་ལ་སྐྱེལ་མ་བྱུང་། དེ་མེད་དུས་ཙང་ནས་ཨ་ནི་དཔང་རྟགས་དེ་མིག་མཐོང་ལག་ཟིན་ཅིག་གི་ལམ་ཁ་ཅིག་འོ་ནས་བས་ཅིག་ལུང་པའི་བས་ཅིག་ཡུལ་ཁྲིམས་ཀྱི་བདག་པོ་ཟེར་ན་མི་འདུག་ཁྲིམས་ཀྱི་བདག་པོ་ཟེར་ལ་ཡང་བས་ཅིག་དེ་འདྲས་ཀྱི་འགྲོ་ལུགས་འགྲོ་སྟངས་བས་ཅིག་གོང་རིམ་བཞིན་ནས་ཡོང་མེད་ཙང་ཨ་ནི་དཔང་རྟགས་ག་པར་ཡོད་དེ་འདྲས་གསུངས་འདུག་གཅིག་འདི་རེད། གསུམ་པ་འདི་ཨ་ནི་མ་གཞི་ནས་རྒྱ་གར་གཞུང་གིས་ལན་ཅིག་བསྐྱོན་ཡོད། བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཏཱ་ལའི་བླ་མ་14པ་དང་ཨ་ནི་ཟམ་གདོང་རིན་པོ་ཆེ་གཉིས་ཀྱིས་ལན་ཅིག་བསྐྱོན་ཤག་ལན་ཁྱེར་ཤོག་ཟེར་བ་ནང་བཞིན་ལན་སླེབས་འདུག་རྒྱ་གར་གཞུང་གི་ལན་འདི་གསལ་པོ་ཞེ་དྲག་རེད། ད་རྒྱ་གར་གཞུང་གི་ལན་དེ་ལ་ཡ་ངས་མདོར་བསྡུས་འདྲ་པོ་ཅིག་ཞུ་ན་མ་གཏོགས་མང་པོ་མ་ཞུ་བ་བྱས་ནས། མདོར་བསྡུས་འདྲ་པོ་ཅིག་ཞུ་བ་ཡིན་ན་རྒྱ་གར་གཞུང་གི་ལན་དེ་ནང་ལོགས་ལ་ཡ་བཀའ་མོལ་ག་འདྲ་ཅིག་ཡོད་རེད་ཟེར་ན། བཙན་བྱོལ་གཞུང་ཟེར་མཁན་འདི་ངོས་ལེན་མེད། ཏཱ་ལའི་བླ་མ་14པ་བསྟན་འཛིན་རྒྱ་མཚོ་འདི་ཆོས་ལུགས་ཀྱི་དབུ་ཁྲིད་ཡིན་པས་ཨ་ནི་གུས་པར་འོས་པའི་གུས་ཞབས་ད་གང་ལྟར་ཡིན་པས་གུས་པར་འོས་པའི་ཨ་ནི་འགྲུལ་པ་ཅིག་ཡིན་པས། འགྲུལ་པ་གལ་ཆེན་ཅིག་ཡིན་པས་ང་ཚོས་དེ་འདྲས་ཀྱི་སྣེ་ལེན་ཞུ་གི་ཡོད། འོན་ཀྱང་ཁོང་ཨ་ནི་བས་ཅིག་ཁྲིམས་རྒྱ་གར་གྱི་རྩ་ཁྲིམས་རིན་པོ་ཆེ་ལ་ཡ་མ་གནོད་པའི་ཕྱག་ལས་ཅིག་གནང་ན་ང་ཚོའི་ངོས་ནས་གུས་པ་དང་ཨ་ནི་མཐོང་དེ་ཡོད་པ་རེད། འདི་འདྲའི་བཀའ་མོལ་ཞིག་འདུག་ད་དེ་མ་ཡིན་པའི་བཀའ་མོལ་ཛར་ཛོར་མང་པོ་ཞིག་འདུག་དེ་གཅིག་དང་གཉིས་བཤད་ན་ཕན་པོ་མི་འདུག་དེ་ཡིན་ན་རྒྱ་གར་གཞུང་གིས་གནད་འགག་ག་རེ་གསུངས་འདུག་ཟེར་ན། ཤུགས་ལྡན་པ་ཚོ་ལྷ་ག་རེ་བསྟེན་ན་རང་དབང་ཡོད། དེ་རྩ་ཁྲིམས་རིན་པོ་ཆེའི་སྦུག་ལ་ཡ་ཚང་མ་ལོག་ལ་རང་དབང་སྤྲད་བཞག་ཡོད། སུ་གཅིག་གིས་ལྷ་འདི་བསྟེན་ཆོག་བསྟེན་མི་ཆོག་སུ་གཅིག་གིས་ལྷ་འདི་བསྟེན་ཆོག་དང་མི་ཆོག་ཆོས་འདི་བྱས་ཆོག་དང་མི་ཆོག་དེ་འདྲའི་གསུང་ཆོག་མེད་པ་ཡིན་ཙང་། ཨ་ནི་དེའི་ཐོབ་ཐང་དེ་དང་ཨ་ནི་དེའི་སྐུ་དབང་དེ་སུ་གཅིག་ལ་ཡོད་མ་རེད། རྒྱ་གར་ལ་ཡོད་པའི་རང་དབང་གི་ཐོབ་ཐང་ཡིན། འོ་ད་དེ་འདྲས་ཀྱི་བསམ་ནས་ཀྱི་གནས་ཚུལ་དང་ཨ་ནི་བཀའ་མོལ་དེ་འདྲས་ཅིག་ཁ་ཤས་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་ཡས་པས་ཅིག་འོ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཉེན་ཁ་ཆེན་པོ་ཅིག་རེད། ད་དེ་ ད་ལྟའི་ཁྲིམས་ཁང་གི་སྒོ་བརྒྱབ་པའི་ཨ་ནི་ཤོག་གུ་ནང་ལོགས་ལ་ཚིག་མཐའ་མ་དེ་ཡོད་རེད་པ། ཚིག་མཐའ་མ་དེ། ཚིག་མཐའ་མ་དེ་ག་རེ་ལབ་པ་རེད་ཟེར་ན། ད་གང་ལྟར་ཡིན་ན་ཡང་ཁྱེད་རང་ཚོ་ཤུགས་ལྡན་པ་ཚོ་གི་གནས་ཚུལ་དེ་ཨ་ནི་ཁྲིམས་ཁང་གི་ར་བ་སྦུག་ལ་རྩོད་རྒྱུ་མེད་པ་ཡིན་ཙང་དེ་སྒོ་བརྒྱབ་པ་ཡིན། འོན་ཀྱང་ཁྱེད་རང་ཚོ་ཤུགས་ལྡན་པ་སྒེར་བྱེ་བྲག་པ་སུ་ལས་བདག་ནས་ཟིན་པ་ཅིག་གི་མ་ཉེས་ཁ་གཡོགས་དང་ཐུབ་ཚོད་ཀྱི་གནས་ཚུལ་གཅིག་དང་གཉིས་ཟེར་ག་རེ་བྱུང་ཡོད་ན། ཨ་ནི་ཁྱེད་རང་ཚོ་ཐད་ཀར་ཕར་ཨ་ནི་ཁྲིམས་ཁང་དེ་ལ་ཕེབས་ཆོག་ཡག་གི་ཨ་ནི་སྒོ་ཕྱེ་ཕྱེ་བ་རེད་ཟེར་འདི་འདྲའི་བཀའ་མོལ་ཅིག་འདུག་ད་དེ་ལ་བཙན་བྱོལ་གཞུང་དང་ཨ་ནི་བྱེ་བྲག་པ་དེ་ཚོ་རྒྱབ་སྐྱོར་ཚོགས་པ་ཚོ་གིས་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་རྫུན་གཏམ་དེ་འདྲ་མང་པོ་ཅིག་སྤེལ་བཞག་འདི་ཚོ་ད་གནད་འགག་མི་འདུག་མི་མང་ཚོ་གིས་ཐུགས་ཁྲལ་གནང་དགོས་ཡ་མི་འདུག་ད་མདོར་བསྡུ་ན་ཁྲིམས་ཁང་གི་གནས་ཚུལ་དེ་དེ་འདྲ་ཅིག་རེད། ཁྲིམས་ཁང་གི་གནས་ཚུལ་དེ་འགྲེལ་བཤད་འདྲ་ཅིག་རྒྱག་དགོས་བྱུང་ན། དེ་ཡང་དོན་དུ་ཡིན་ནའི་མི་མང་སྒེར་དང་བྱེ་བྲག་པ་སུ་འདྲ་བོ་ཅིག་ལ་ཡ། ཐོབ་ཐང་མ་བྱུང་བ་དང་ཐུབ་ཚོད་བཏང་བ་དང་དཀའ་རྙོག་བྱུང་བ་དང་། ཨ་ནི་པའི་མ་ཉེས་ཁ་གཡོགས་བྱས་པའི་གནས་ཚུལ་ཞེ་ས་ཡོད་པ་ཅིག་ཡོད་པ་ཡིན་ན། ཨ་ནི་ད་གིན་གོང་དུ་བཤད་པའི་ཤོག་ཐོག་ནང་ལ་ཁྲིམས་དཔོན་གྱི་ཤོག་ཐོག་ནང་ལ་བབས་ཡོད་པའི་ཨ་ནི་གང་ལྟར་ཡིན་པའི་ཨོ་ཌར་དེ་ཨོ་ཌར་ཟེར་དགོས་རེད་པ། བཀའ་རྒྱ། བཀའ་རྒྱ་འདི་ང་རང་ཚོ་འདུག་སེ་བལྟས་ན་ཤུགས་ལྡན་པའི་ཚོགས་འདུ་དེ་སྒོ་བརྒྱབ་པ་རེད་དེ། ཡིན་ན་ཡང་ཤུགས་ལྡན་པའི་ཚོགས་འདུ་དེ་ཕམ་པ་རེད་པས་ཟེར་ན་ཕམ་པ་མ་རེད། ཐོབ་པ་རེད་པས་ཟེར་ན་ཐོབ་པ་མ་རེད། ཨིན་ཇི་སྐད་འདྲ་མ་སོང་ན་ཕུཊ་བོལ་དང་ཀི་རི་ཀེཊ་གི་གེམ་དང་མེཆ་དེ་འདྲ་ཡོང་ང་། རྩེད་མོ་རིགས་དེ་ལ་ཡ་ཌྲོ་ཟེར་ཡ་ཅིག་ཡོང་གི་འདུག་བ། ཐོབ་ཡ་མེད། ཕམ་ཡ་མེད། ད་དེ་བཟོ་འདྲ་པོ་ཅིག་ང་ཚོ་ཤུགས་ལྡན་པ་ཚོ་ལ་བྱུང་ཡོད་རེད་དེ། ངས་ང་ཚོ་ཤུགས་ལྡན་པ་ང་ཚོའི་ལྷ་མིའི་རྗེས་འབྲང་པ་ཚོ་ལ་ཟེར་གྱི་ཡོད་རེད་མ་གཏོགས་ཤུགས་ལྡན་ཚོགས་པ་དང་མི་ང་འདི་ཞུ་གི་ཡོད་མ་རེད་ད། འདི་ཡིན་པ་འདི་དངོས་འབྲེལ་རེད་མ་གཏོགས་དེ་ད་ག་ཚོད་པའི་ཅིག་གི་ཁ་བདེ་པོ་ཅིག་གི་ཐོག་ལ་སྙན་པོ་བཟོས་ནས་ཨ་ནི་དཔེ་གནས་ཚུལ་དེ་འདྲ་ཞུས་པ་དེ་མེད། ཡིན་སོང་ཙང་ཁྲིམས་ཁང་གི་གནས་ཚུལ་མདོར་བསྡུ་ན་དཔེ་ཅིག་ངས་འགྲེལ་བཤད་རྒྱག་ལང་ཅིག་ད་དཔེ་ཅིག་རྒྱབ་མ་མདོག་འདྲ་ཅིག་བྱུང་དེ་ཡིན་ན་ཡང་དེའི་ནང་ལོགས་མདོར་བསྡུ་ན་དེ་འདྲ་ཅིག་ཞུས་པ་ཡིན། ཨ་ནི་ད་གིན་ཡུན་རིང་པོ་ཅིག་ཐོག་ལ་ཨ་ནི་ངའི་གཏམ་བཤད་འདི་ཉན་གི་བསྡད་པ་གིས་ཨ་ནི་དུས་ཚོད་ཡུན་རིང་པོ་འགོར་ཡོད་ན་སླར་ཡང་དགོངས་འགལ་མེད་པ་ཞུ། ཨ་ནི་དེ་འདྲ་ཅིག་ཆགས་ནས་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཆོག།